ཡ་འགོ་བཙུགས་ཀྱི་ཡིན། འཁོར་སྐར་འགུལ་སྐྱོད་སྐོར་ཡིན་ད། ཆོ་ཡོད་པ་དང་ཆོ་མེད་པ་ག་རེ་ཡོང་གི་རེད། ངའི་བསམ་པར་ཁྱེད་རང་ཚོར་ཆོ་ཡོད་པ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། ང་ཚོས་ཚོད་ལྟ་ཞིག་བྱེད་ཀྱི་ཡིན་ད། ངས་སྤོ་ལོ་འདི་འཕང་ཆས་འདིའི་སྟེང་ལ་བཞག་གཞན་ཞིག་འདི་ལ་བཞག་ཁྱེད་རང་ཚོས་ཤེས་གསལ་ལྟར་ངས་འདི་གློད་སྐབས་སྤོ་ལོ་གཉིས་ཀ་དུས་མཉམ་དུ་ལྷུང་གི་རེད། ངས་ཁྱོད་ཚོར་མིག་སྟོན་བྱས་སོང་ཨ། ཡང་བསྐྱར་གཅིག་ཡིན་ད། ཐེངས་གཅིག་ལམ་ལྷོང་མ་བྱུང་ན། སླར་ཡང་ཐབས་ཤེས་བྱས་ན། ཨ་མ་རེད། ལྐུགས་རྟགས་ཆགས་ཀྱི་མ་རེད་བ། ཡིན་ད། དངོས་གནས་རང་། དེ་གཉིས་དུས་མཉམ་དུ་ས་ལ་ལྷུང་སོང་། དེའི་རྩ་བ་ནི་དངོས་རྫས་འགུལ་སྐྱོད་བྱེད་དུས་འཐེན་ཤུགས་དང་ཁ་བྲལ་ཐབས་མེད་པ་དེ་རེད། དཔེར་ན་ངས་སྤོ་ལོ་གཉིས་མར་འཕངས་ན། ཧང་སང་ཡ་མི་འདུག་ག་སྤོ་ལོ་དེ་གཉིས་དུས་མཉམ་དུ་སར་ལྷུང་བར་མི་འགའ་ཤས་ཧང་སང་གི་ཡོད། ད་སྤོ་ལོ་དེ་གཉིས་ཐག་རིང་བ་བཞག་ནས་མར་འཕེན་གྱི་ཡིན། ད་དུང་གཅིག་པ་རེད་འདུག་ཨང་། དེའི་ཟུར་གཉིས་མཐོ་ཚད་གཅིག་པ་དགོས་རེད། ད་ལྟོས་ཨ། ད་དུང་ཡང་དུས་མཉམ་རེད་འདུག་ཨ། ས་ལ་ལྷུང་བ་ལ་དུས་ཚོད་ག་ཚོད་འགོར་མིན་དེ་མཐོ་ཚད་ལ་རག་ལས་པ་ལས། འཕྲེད་དུ་མྱུར་ཚད་སྒོ་ནས་འགྲོ་བ་ལ་རག་ལས་མེད་པ་དེ་ཤེས་སོང་ཨ། མར་རྒྱང་ཐག་ག་ཚོད་ལྷུང་མིན་དེ་དུས་ཚོད་ག་ཚོད་འགོར་མིན་ལ་ཐུག་ཡོད་རེད། ད་ཁྱོད་ཚོས་མར་རྒྱང་ཐག་ག་ཚོད་བར་ལྷུང་གི་ཡོད་པ་དང་ག་ཚོད་འགོར་གྱི་ཡོད་པ་གཉིས་ཀྱི་བར་ལ་འབྲེལ་བ་གང་འདྲ་ཞིག་ཡོད་པ་དེ་དྲན་གྱི་འདུག་གས། འབྲེལ་བ་དེ་ག་འདྲ་ཡིན་མིན་ངས་དེ་སྟོན་གྱི་ཡིན། འབྲེལ་བ་དེ་ལྔ་ཁྲི་གཉིས་ཡིན་པ་དྲན་གསོས་ཀྱི་འདུག་གས། སོང་ཙང་ད་དངོས་པོ་ཞིག་སྐར་ཆ་གཅིག་ནང་རྒྱང་ཐག་ག་ཚོད་བར་དུ་ལྷུང་གི་ཡོད་རེད། མི་ཊར་5། མི་ཊར་5། མི་ཊར་5འི་བར་ལྷུང་གི་རེད། གལ་སྲིད་ཁྱེད་རང་དངོས་པོ་དེ་འཕྲེད་ལ་གཡུག་ན། མུ་མཐུད་ནས་འཕྲེད་ལ་འགྲོ་གི་རེད། ཡང་ན་མར་ལྷུང་གི་རེད། ཡིན་ད། དཔེར་ན་ཁྱེད་རང་ཁང་པ་མཐོ་པོ་ཞིག་གི་རྩེ་ལ་ཕྱིན་པ་ཆ་བཞག་ཁང་པ་དེ་ལ་མཐོ་ཚད་མི་ཊར་5ཡོད་པ་བྱས། ཁྱེད་རང་འདི་ལ་ཡོད་རེད་ད། ཁྱེད་རང་གི་ཅ་ལག་ཞིག་མར་གཡུག་པ་རེད་ད། དེ་ས་ལ་ཐུག་པར་དུས་ཚོད་ག་ཚོད་འགོར་གི་རེད། སྐར་ཆ་གཅིག་ད་ངས་ཅ་ལག་དེ་ཕར་ཙམ་འཕངས་པ་ཆ་བཞག་ན། ས་ལ་མ་ཐུག་བར་དུས་ཚོད་ག་ཚོད་འགོར་གི་རེད། གལ་སྲིད་ངས་འཕྲེད་ལ་རྒྱང་ཐག་རིང་པོར་འཕངས་ན། ས་ལ་མ་ཐུག་བར་དུས་ཚོད་ག་ཚོད་འགོར་གི་རེད། སྐར་ཆ་གཅིག་གང་ཡིན་ཟེར་ན་དེས། ཅ་ལག་དེ། འཕྲེད་ཐིག་འདིའི་འོག་ནས་ས་ལ་ལྷུང་གི་ཡོད། གལ་སྲིད་མ་ཟག་ན་མ་རེད་པས། གཞུང་གི་རྒྱང་ཐག་དེ་འདི་ནས་འདིའི་བར། གཞུང་གི་རྒྱང་ཐག་འདི། ལྔ་ཁྲི་གཉིས་རེད། བྱས་ཙང་མར་ཟག་ཡ་དེ་སྐར་ཆ་གཅིག་ལ་མི་ཊར་5རེད། གལ་སྲིད་ངས་ཅ་ལག་དེ་མགྱོགས་ཚད་ཧ་ཅང་མཐོ་པོ་གཡུག་བྱས་མཐོ་བ་ལ་ནི་གོ་ལའི་ཟླུམ་གཟུགས་ཀྱང་ནུས་པ་མ་ཐོན་ཀ་མེད་བཟོ་བཅུག་པ་ཡིན་ན། སྐར་ཆ་གཅིག་འགོར་གི་རེད་པས་ཡང་ན་གཅིག་ལས་མང་བ། སྐར་ཆ་གཅིག་ལས་མང་བ་རེད། ཁྱེད་རང་ཧ་གོ་འདུག་གས། གལ་སྲིད་ང་ཚོས་འདིའི་སྐོར་ལ་བཤད་ན། འདི་ངའི་འཕྲེད་ཐིག་རེད། གལ་སྲིད་འདི་ལ་མི་ཊར་5ཡིན་ན། འདི་ནས་ཕར་ལྔ་ལས་མང་དུ་མང་དུ་མང་དུ་འགྲོ་གི་རེད། དེ་འདྲ་སོང་ཙང་དེ་ནམ་མཁའ་ལ་རྒྱུན་རིང་བ་བསྡད་ཀྱི་རེད། གོ་ལའི་ཟླུམ་གཟུགས་རྩིས་ཀྱི་ནང་ལ་འཁྱེར་ཡོང་ན། གང་ཡིན་ཟེར་ན་ང་ཚོ་གོ་ལ་འདིའི་ནང་སྡོད་ཀྱི་ཡོད་རེད་པ། འཛམ་གླིང་གི་དབྱིབས་ཟླུམ་པོ་མ་རེད་པས། གལ་སྲིད་ཁྱེད་རང་ལ་མེ་སྒྱོགས་ཤིག་ཡོད་ན་མེ་སྒྱོགས་དེ་རྒྱ་མཚོའི་འགྲམ་ལ་བྱས། འོ་འདི་ཐད་ཀར་ཕར་ལྡིར་ནས་རྒྱ་མཚོའི་ངོས་ལ་ཕར་ལྡིར་ནས། མེ་སྒྱོགས་དེ་བརྒྱབ་ན། འཐེན་ཤུགས་མེད་པའི་དབང་དུ་བཏང་ན་མདེའུ་དེ་མུ་མཐུད་ནས་ཁ་ཐུག་ཁ་ཐུག་ཁ་ཐུག་འགྲོ་ནས་རྒྱ་མཚོ་འོག་ལ་ལྷག་གི་རེད། ཁྱེད་རང་ཤེས་ཀྱི་ཡོད་པས་རྒྱང་ཐག་ག་ཚོད་འགྲོ་དགོས་མིན་ང་ཚོ་སྡོད་ས་ནས་མཐོ་ཚད་མི་ཊར་5འི་བར་སླེབས་པ་ལ། ཁྱེད་རང་སོ་སོའི་རོགས་པ་དང་གོ་བསྡུར་བྱས་ནས་དཔེ་དེབ་ཀློག་པ་དང་སློབ་ཚན་སྔོན་མ་ཁག་གི་ནང་ནས་འདིའི་སྐོར་ལ་དྲན་གསོས་ཀྱི་ཡོད་མེད་ཅིག་ལྟོས་དང་། མཐོ་ཚད་མི་ཊར་5འི་བར་སླེབས་པ་ལ་སོ་སོ་སྡོད་སའི་འཛམ་གླིང་འདི་ནས་རྒྱང་ཐག་ག་ཚོད་ཀྱི་བར་འགྲོ་དགོས་རེད། ང་ལ་ལན་ཞིག་རག་གི་རེད་པས། ཀི་ལོ་མི་ཊར་8། ཡང་བསྐྱར། ཀི་ལོ་མི་ཊར་8། ཀི་ལོ་མི་ཊར་8་ད་ག་རང་རེད། གལ་སྲིད་ཁྱེད་རང་ཀི་ལོ་མི་ཊར་8་ཐད་ཀར་ཕྱིན་ན། ས་འདི་ནས་མི་ཊར་5འི་མཐོ་ཚད་དུ་སླེབས་ཀྱི་རེད། ཁྱེད་རང་ད་གིན་ལངས་ས་དེ་ནས། ད་ངས་ཁྱེད་རང་ཚོ་ལ་དྲི་བ་ཞིག་ཡོད། གལ་སྲིད་མགྱོགས་ཚད་དལ་བུའི་ཐོག་མེ་སྒྱོགས་ཤིག་བརྒྱབ་ན་མདེའུ་དེ་ཅོབ་རྒྱ་མཚོའི་ནང་ཟག་གི་རེད། དེ་ལས་མགྱོགས་ཚད་ཏོག་ཙམ་མྱུར་བའི་ཐོག་བརྒྱབ་ན་མདེའུ་དེ་འདི་ལ་ཟག་གི་རེད། ཅལ་སྒྲ་མི་ཡོང་བའི་ཆེད་དུ་མེ་སྒྱོགས་ཀྱི་མདེའུ་དེ་མགྱོགས་ཚད་ག་འདྲ་ཞིག་གི་ཐོག་ལ་བརྒྱབ་དགོས་རེད། སོ་སོའི་རོགས་པར་སྐད་ཆ་དྲིས་ནས་ཤེས་ཀྱི་ཡོད་མེད་ལྟོས་དང་། ག་ཚོད་ཀྱིས་སྐར་ཆ་གཅིག་ལ་ཀི་ལོ་མི་ཊར་8་ལབ་ཀྱི་ཡོད་པ་ལག་པ་རྐྱོང་དང་། འོ་ད་ག་རང་ད་ག་རང་སྐར་ཆ་གཅིག་ལ་ཀི་ལོ་མི་ཊར་8་དེ་འགྲིག་གི་རེད། དཔེར་ན་སྐར་ཆ་གཅིག་ལ་ཁྱེད་རང་ཀི་ལོ་མི་ཊར་8་ཀྱི་ས་ལ་སླེབས་ཡོད་ན། ཁྱེད་རང་གི་སྔོན་གྱི་ས་ཆ་དེ་དང་མཐོ་ཚད་གཅིག་པ་རེད། གང་ཡིན་ཟེར་ན་མཐོ་ཚད་མི་ཊར་5་ལས་མིན་པ་དེ་འཕྲེད་ཐིག་འདི་ནས་ཕར་བརྩིས་པ་དེ་དྲན་དགོས་རེད་བ། དེས་འཁོར་སྐར་ག་འདྲས་སེ་འགྲོ་གི་ཡོད་མེད་དེ་ང་ཚོ་ལ་སྟོན་གྱི་ཡོད། ནིའུ་ཊོན་གྱིས་དེའི་སྐོར་ལ་ལོ་མང་པོའི་སྔོན་ནས་བཤད་ཚར་བ་རེད། ནིའུ་ཊོན་གྱིས་རི་ཞིག་དཔེ་བཞག་ མཐོན་པོ་ཡིན་ཙང་མི་མང་པོ་ཞིག་གིས་འཐེན་ཤུགས་དང་བྲལ་བ་བསམ་བློ་གཏོང་གི་ཡོད་རེད། དེ་མ་རེད། རླུང་ཁམས་ཀྱི་འདྲེན་ཤུགས་ལས་འདས་པ་དེ་རེད། དེའི་སྟེང་མེ་སྒྱོགས་ཤིག་བཞག་མེ་སྒྱོགས་བརྒྱབ་ནས་འཛམ་གླིང་ལ་སྐོར་ར་བརྒྱབ་པ་ག་ཚོད་འགོར་གི་རེད། ཀི་ལོ་མི་ཊར་8། སྐར་ཆ་གཅིག་ལ་ཀི་ལོ་མི་ཊར་8། ཁྱེད་རང་ག་རེ་བྱེད་ག་འཛམ་གླིང་གི་འཁོར་ལམ་ལ་སྐོར་བགྲོད་བྱེད་ཀྱི་རེད། དེ་འདྲ་ཞིག་ཡིན་དུས་ག་དུས་ཡིན་ཡང་མར་ལྷུང་འགྲོ་གི་རེད། ས་ལ་མ་ཐུག་པར་ལྷུང་འགྲོ་གི་རེད། སོང་ཙང་མགྱོགས་ཚད་ཀྱི་འཕུར་དངོས་དེ་འཁོར་ལམ་ནང་བཅུག་གི་རེད། རྗེས་མ་ཁྱེད་རང་ཚོ་བརྙན་འཕྲིན་ལྟ་བའི་སྐབས་ལ་ཡ། གནམ་ལ་ཡ་འཁོར་སྐར་གཏོང་སྐབས་མེ་ཤུགས་འཕུར་མདའ་ནམ་མཁའ་ལ་ཡར་གཏོང་བ་ཁྱེད་རང་གིས་མཐོང་གི་རེད། དེ་མཐོ་རུ་མཐོ་རུ་མཐོ་རུ། དེ་ནས་མེ་ཤུགས་འཕུར་མདའ་འཕྲེད་ལ་འགྲོ་བ་དེ་ཁྱེད་རང་མཐོང་གི་རེད། ཨ་ཡིན། དེ་འདྲ་ཟེར་ཡག་གི་མ་རེད་པས། གལ་སྲིད་འདུག་རང་འཇགས་མར། གལ་སྲིད་དེ་ཡར། རླུང་ཁམས་ཀྱི་འདྲེན་ཤུགས་སྒང་ལ་སླེབས། དེ་ནས་ཡར་ཡར་ཡར་འགྲོ་ནས་ཕར་ཁ་ཐུག་ཆགས་ཀྱི་རེད། མེ་ཤུགས་འཕུར་མདའ་དེ་མར་ཉར་བའི་རྗེས་ལ་ཁ་ལོ་སྒྱུར་མཁན་ཚོས་མགྱོགས་ཚད་ག་ཚོད་ལ་འཕུར་དགོས་ཀྱི་ཡོད་པ་ལྟ་གི་རེད། གྲངས་ཀ་བདུན་གྱི་རྗེས་ལ། རེད། བརྒྱད། སྐར་ཆ་གཅིག་ལ་ཀི་ལོ་མི་ཊར་8། དེ་ནས། ཁོ་ཚོས་སྟངས་འཛིན་ཡོ་བྱད་བཞག་ནས་ནང་ལོག་གི་རེད། ད་ཁ་ལོ་སྒྱུར་དགོས་དོན་ཡོད་མ་རེད། གང་ཡིན་ཟེར་ན་ཁོ་འཕྲེད་ལ་འགྲོ་གི་རེད། སྐར་ཆ་གཅིག་ལ་ཀི་ལོ་མི་ཊར་8། དེ་མར་ལྷུང་གི་རེད་བ། ཡིན་ནའི་འཛམ་གླིང་ཟླུམ་པོ་རེད་བ། མཉམ་དུ་ཤུགས་རྐྱེན་ག་རེ་སླེབས་ཀྱི་རེད། སའི་གོ་ལའི་གུག་ཆ། ལྟོས་དང་། དེ་སྐོར་བ་བརྒྱབ་ནས་ལྷུང་འགྲོ་གི་ཡོད་རེད་བ། རེད་བ། ང་ཚོས་དེ་ཤེས་ཚར་བ་རེད་བ། བྱས་ཙང་འཁོར་སྐར་དེ་ཚོ་ག་དུས་ཡིན་ཡང་མར་ལྷུང་འགྲོ་གི་ཡོད་རེད། མགྱོགས་ཚད་དེ་ག་འདྲས། སྐར་མ་གཅིག་ལ་ཀི་ལོ་མི་ཊར་8། ག་འདྲས་བྱས་ནས་མཚམས་དེ་ཚོའི་མགྱོགས་ཚད་གཅིག་པ་རེད། ཁྱེད་རང་ཚོས་ཤེས་ཀྱི་ཡོད་པས། གལ་སྲིད་སྐར་ཆ་གཅིག་ལ་ཀི་ལོ་མི་ཊར་8་འགྲོ་གི་ཡོད་ན། འདི་ལ་ཡང་སྐར་ཆ་གཅིག་ལ་ཀི་ལོ་མི་ཊར་8། འདི་ལ་འདི་ལ་འདི་ལ། མགྱོགས་ཚད་ཡང་གཅིག་པ་བསྡད་ཀྱི་རེད། མགྱོགས་ཚད་ལ་འགྱུར་བ་གང་ཡང་འགྲོ་གི་མ་རེད། ཁོ་ཚོས་དེ་ཀི་ལོ་མི་ཊར་8་ཀྱི་ས་ལ་བསྐྱལ་རྗེས་མགྱོགས་ཚད་དེ་རང་ཐོག་ལ་འཁོར་གྱི་རེད། མགྱོགས་ཚད་གཅིག་པ། དེས་དྲི་བ་ཞིག་བསླང་གི་རེད། གང་འདྲས་བྱས་ནས། ག་འདྲས། མི་འགའ་ཤས་ཀྱིས་མཐོ་ཚད་དེར་སླེབས་དུས་འཐེན་ཤུགས་ཀྱིས་འཐེན་གྱི་ཡོད་མ་རེད་ཟེར་གྱི་ཡོད་རེད། རང་གིས་དེ་ལ་ག་རེ་ལབ་ག་འཐེན་ཤུགས་ཀྱི་ནུས་པའི་འོག་ཚུད་ཀྱི་མེད་ན་དེ་ག་རེ་བྱེད་ཀྱི་རེད། ཐད་ཀར་ནམ་མཁར་འཕྲེད་ལ་འགྲོ་གི་རེད། འཐེན་ཤུགས་ཀྱིས་མར་འཐེན་གྱི་ཡོད་རེད། འོག་གི་འཐེན་ཤུགས་དང་དེ་ཧ་ལམ་གཅིག་པ་རེད། ག་རེ་བྱས་ནས་འཐེན་ཤུགས་ཀྱིས་དེའི་མགྱོགས་ཚད་མཐོ་རུ་མི་གཏོང་བ་རེད། སློབ་ཕྲུག་ཚོ། ང་ལ་དྲིལ་རྩེད་སྤོ་ལོ་ཞིག་ཡོད། དྲིལ་རྩེད་སྤོ་ལོ་འདིའི་སྒང་ལ་འཐེན་ཤུགས་ཡོད་རེད་པས། ད་སྤོ་ལོ་འདིའི་སྒང་ལ་འཐེན་ཤུགས་ཀྱི་ནུས་པ་ཡོད་རེད་པས། འདི་རིལ་བའི་སྐབས་ལ་འཐེན་ཤུགས་ཀྱི་ནུས་པ་ཡོད་མ་རེད་ལབ་མཁན་ག་ཚོད་ཡོད། ལངས་དང་། ང་ཚོས་འདི་ལ་འཐེན་ཤུགས་ཡོད་པ་ཧ་གོ་གི་ཡོད་རེད། ག་རེ་བྱས་ནས་འཐེན་ཤུགས་ཀྱི་མགྱོགས་ཚད་མཐོ་རུ་མ་བཏང་བ་རེད། རེད་རེད་རེད། འཐེན་ཤུགས་ཀྱིས་འདི་མར་ཁ་ཐུག་འཐེན་གྱི་ཡོད་རེད། རེད་བ། ཁ་ཐུག་མར། ངས་བསྟན་ཆོག་འཐེན་ཤུགས་ཀྱིས་ཁ་ཐུག་མར་འཐེན་གྱི་རེད། བྱས་ཙང་དཔེར་ན་འཐེན་ཤུགས་འདིའི་ཆ་ཤས་ཁ་ཕྱོགས་འདི་ལ་འདུག་གས། མི་འདུག་མེད། གལ་སྲིད་འཐེན་ཤུགས་ཀྱིས་ཁ་ཕྱོགས་འདི་འདྲ་ཞིག་གི་ལམ་ལ་འཐེན་ན། འདི་གློད་སྐབས་ཕྱོགས་ག་པར་རྒྱུག་ཡག་འགོ་བཙུགས་ཀྱི་རེད། ཁ་ཕྱོགས་འདི་ལ་མགྱོགས་རུ་འགྲོ་གི་རེད། མཐོང་སོང་ངས། དཔེར་ན་འདི་རི་ཞིག་ཡིན་པ་ཆ་བཞག་ད་འཐེན་ཤུགས་ཀྱིས་འདི་འཐེན་གྱི་ཡོད་རེད། འོ། འདི་ལ་ཡོད་པའི་འཐེན་ཤུགས་འདི། སྒྲོག་ཙེ་དེའི་སྒང་ལ་ཆ་ཤས་གང་ཡང་རུང་བ་ཅིག་ཡོད་རེད་པས། ལན་དེ་ཡ་ནས་འགོ་བཙུགས། ད་ནས་མཇུག་བསྡུས། ལན་འདི་ག་རེ་རེད། ཡོད། ཡོད་རེད། འདི་འདྲས་མར་འཐེན་གྱི་ཡོད་རེད། འདི་ལ་བྱེད་སྟངས་ཤིག་ཡོད་རེད། ཟུར་གསུམ་ཆུང་ཆུང་ཞིག་འཁྱེར་ནས། ཕྱོགས་སྟོན་ཏག་ཏག་ཡོད་བ། འདི་ལ་ཡོད་པའི་དངོས་པོ་འདི། ཧྥུམས་མར་མགྱོགས་པོ་འགྲོ་བཅུག་གི་རེད། ཐུར་འདི། ཕྱོགས་འདི་མར་འབྱར་ཡ་གཅིག་པོ་མ་གཏོགས་ལས་ཀ་གང་ཡང་བྱེད་ཀྱི་ཡོད་མ་རེད། མར་འགྲོ་ཡ་རོགས་པ་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་དངོས་པོ་འདི། ཧྥུམ་མགྱོགས་འགྲོ་ཡ་འགོ་བཙུགས་རེད། གལ་སྲིད་དེ་ཁོད་སྙོམས་པོའི་སྒང་བཞག་ན། འདི་ཕྱོགས་ལ་དངོས་པོ་གང་ཡང་རུང་བ་ཞིག་ཡོད་རེད་པས། ཡང་ན་འདི་ཕྱོགས། ཧྥུམ་མར་རྐྱང་པ། སོང་ཙང་ག་དུས་ཡིན་ནའི་ཕར་འཕྲེད་ལ་འཐེན་གྱི་ཡོད་རེད། ཁྱེད་རང་དྲིལ་རྩེད་སྤོ་ལོ་རྩེ་སྐབས་སྤོ་ལོ་དེ་མར་གློད། ག་རེ་བྱས་ནས་ཁྱེད་རང་འདི་མགྱོགས་ཚད་ཆ་སྙོམས་སྒང་ལ་འགྲོ་གི་ཡོད་པ་ཤེས་ཐུབ་ཀྱི་རེད། གང་ཡིན་ཟེར་ན་འདི་ཕྱོགས་ལ་ནུས་ཤུགས་རྒྱག་མཁན་ཡོད་མ་རེད། ང་ཚོས་བཤད་ཡག་ལ་དངོས་པོ་ག་རེ་ཡིན་ནའི་ཁོ་རང་ལ་ཕར་ཤུགས་རྒྱག་མཁན་ཡོད་མ་རེད། དངོས་པོ་ལབ་ན་ཧ་གོ་སོང་ངས། དཔེར་ན་ཆ་ཤས། ཁ་ཐུག་མར་འཐེན་མཁན་དེ་ཟེར་གྱི་ཡོད་རེད། ཕར་ཚུར་མ་ཡིན་པར་མར་འཐེན་མཁན་དེ། རིའི་སྒང་ལ། གལ་སྲིད་ང་ཚོས་དྲིལ་རྩེད་སྤོ་ལོ་ཆེན་པོ་ཞིག་བཞག་ན། ངས་ལབ་ཡག་ལ་སྤོ་ལོ་གཏོང་ས་འཛམ་གླིང་མཐའ་འཁོར་དུ་ག་རེ་ཡོང་གི་རེད། འདི་འཛམ་གླིང་བྱས། འདིའི་མཐའ་སྤོ་ལོ་གཏོང་ས་ཞིག་བསྐོར་བ་ཆ་བཞག་ང་ཚོས་དེ་ནམ་མཁའི་མཐོངས་ལ་ཡར་བསྐྱལ། རླུང་གི་འདྲེན་ཤུགས་ལས་ཐར་ཆེད་མལ་ལེ་50་ཙམ་ཡོད་པ་ཆ་བཞག་འདི་མར་མ་ལྷུང་བའི་ཆེད་དུ་སྐྱོར་ར་བརྒྱབ། སྒྲོམ་གཞི་ཆེན་པོ་འདི་ལ། འདི་སྤོ་ལོ་གཏོང་ས་ཡག་ཤོས་ཀྱི་གྲས་ཤིག་རེད་བ། ད་རང་སྤོ་ལོ་དེ་ཁྱེར་ནས། དེ་བཏང་། འདིར་སླེབས་དུས་འཐེན་ཤུགས་ཀྱིས་འདི་འདྲ་བྱས་ནས་འཐེན། དེ་འདིར་སླེབས་སྐབས། འཐེན་ཤུགས་ཀྱིས་འདི་འདྲ་བྱས་ནས་འཐེན། དེ་མར་རེད་པས། མི་ཁ་ཤས་ཁ་ཐུག་མར་ཟེར་དུས་ག་དུས་ཡིན་ཡང་འདི་འདྲ་དགོས་རེད་བསམ་གྱི་ཡོད་པ་ནང་བཞིན་ཁྱོད་ཚོ་ཡིན་གྱི་མ་རེད། རྒྱ་ཆེ་ཙམ་ལྟ་ད། འདི་ནས་བརྩིས་ན་མར་ག་པར་རེད་འདུག་ཨོ་སི་ཁྲུ་ལི་ཡ་ཚོས་ཧ་གོ་གི་རེད། འདི་འདྲ་བོ་རེད་བ། དེ་ནས་འདི་ཚོ་ཚང་མ་ལ། ལྟོས་དང་མར་ག་འདྲ་སེ་འཐེན་གྱི་འདུག་ག་དུས་ཡིན་ཡང་མར་ཁ་ཐུག་འཐེན་གྱི་འདུག་ཨ། དེ་མར་ཁ་ཐུག་འཐེན་གྱི་ཡོད་ན་སྒྲོམ་གཞི་དེའི་འཁྲིས་ལ་དངོས་པོ་གང་ཡང་ཡོད་མ་རེད། ཁྱེད་རང་གིས་སྤོ་ལོ་དེ་གཡུག་རྗེས། ག་འདྲས་འཁོར་གྱི་རེད། མུ་མཐུད་ནས་འགྲོ་གི་རེད། ཁྱེད་རང་འགོག་རྐྱེན་མ་སྤྲད་ན། རེད་བ། ད་ངས་སྤོ་ལོ་དེ་མགྱོགས་ཚད་ངེས་ཅན་ཞིག་སྒང་ལ་གཡུག་བྱས། ཏྲ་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 ཏྲ། དེ་ནས་སྤོ་ལོ་རྒྱུག་ས་དེ་འདི་ནས་མཚམས་བཅད་པར་ཆ་བཞག་ཁོ་ལ་མགོ་ཅིག་བསྐོར། ད་སྤོ་ལོ་འཁོར་ཡོང་གི་ཡོད་རེད། ད་ཁོའི་མགྱོགས་ཚད་དེ་སྐར་ཆ་1་ལ་ཀི་ལོ་མི་ཊར་4་དགའ་རབ་མགྱོགས་པོ་རེད། ད་ཡིན་ད། མཐའ་མ་ཟུར་དེ་སླེབས་དུས། ཟེར་དུས་ས་ལ་ལྷུང་སོང་། དེ་ལས་མགྱོགས་ཙམ་གཡུག་ཕ་གིའི་ས་དེ་ལ་བརྡབས་སོང་ཨ། དེ་ལས་ཡང་མགྱོགས་པ་གཡུག་པུམ་པུམ། ཡང་བསྐྱར་ས་ལ་ཟགས་སོང་། ངའི་བསམ་པར་སྟོང་ཆ་དེ་ལས་བརྒལ་བའི་ཆེད་དུ་མགྱོགས་ཚད་ཅིག་ཡོད་ན་བསམ་གྱི་འདུག་ག་ཚོད་ཀྱིས་ཨོ་སྟོང་ཆ་དེ་བརྒལ་བའི་ཐབས་ཤེས་ཡོད་མ་རེད། ཡར་ལངས། ཡིན་ད་ཡིན་ད། འོ་ད་ཡིན་ད། སོ་སོའི་འཁྲིས་ལ་སྡོད་མཁན་དེས་སྟོང་ཆ་དེ་ལས་ཐར་བའི་མགྱོགས་ཚད་ཁོ་རྩིས་རྒྱག་ཐུབ་ཀྱི་ཡོད་མེད་དང་། རྒྱུ་མཚན་ག་རེ་ཡིན་ནའི་བཤད་རྒྱུ་ཡོད་མེད་ལྟོས་དང་། སློབ་ཕྲུག་ཚོ་ལན་ག་རེ་རེད། བདུན་གྱི་རྗེས་ལ་ག་རེ། བརྒྱད། སྐར་ཆ་1་ལ་ཀི་ལོ་མི་ཊར་8་ཀྱི་མགྱོགས་ཚད་ཡོད་ན་དེ་བརྒལ་ཐུབ་ཀྱི་རེད། གལ་སྲིད་སྟོང་ཆ་དེ་ད་ག་ཙམ་ཆེ་རུ་བཏང་ན། ཨོ་སྟོང་ཆ་དེ་བརྒལ་ཐུབ་ཀྱི་རེད་པས། སྤོ་ལོ་གཏོང་ས་དེ་ཆེན་པོ་ད་ག་ཙམ་བཟོས་ན། འདི་གཏོང་ས་དེ་བྱས། འདི་བར་སྟོང་དེ་རེད། སྐར་ཆ་1་ལ་ཀི་ལོ་མི་ཊར་8་མགྱོགས་ཚད་དུ་བཏང་ནས་ག་རེ་བྱེད་དགོས་རེད། རང་སྟོང་ཆ་དེ་བརྒལ་ནས་རང་འཇགས་ཚུར་སླེབས་ཀྱི་རེད། དེ་ཕར་བཏོན་ནས་བཏང་དང་། རེད་བ། བྱས་ཙང་མགྱོགས་ཚད་གཅིག་སྒང་ལ་རྒྱུན་མཐུད་དུ་འགྲོ་གི་རེད། ག་རེ་བྱས་ཟེར་ན་འགྲོ་སའི་ཕྱོགས་དེའི་འཁྲིས་ལ་ག་དུས་ཡིན་ཡང་འཐེན་གྱི་རེད། དེ་ཤེས་སོང་ངས། མི་ཞིག་གིས་འཁོར་སྐར་དེ་ཚོ་མགྱོགས་ཚད་གཅིག་སྒང་ལ་འགྲོ་གི་ཡོད་རེད། དེའི་རྒྱབ་ལ་འབུད་རྒྱག་རྒྱག་མཁན་གྱི་མེ་ཤུགས་འཕུར་མདའ་ཡོད་ཀྱི་རེད། ཁྱོད་ཚོས་ག་རེ་ལབ་ག་མ་རེད། དེ་ཆ་སྙོམས་རེད། འཐེན་ཤུགས་མེད་ན་ཡང་ཆ་སྙོམས་ཡིན་གྱི་རེད། མ་རེད། འཐེན་ཤུགས་ཡོད་རེད། དེས་མགྱོགས་ཚད་མཐོ་རུ་མ་བཏང་བ་ག་རེ། ངས་ཅ་ལག་ཞིག་མར་གློད་ན་འཐེན་ཤུགས་ཀྱིས་མགྱོགས་ཚད་མཐོ་རུ་བཏང་གི་རེད། དེས་འཁོར་སྐར་མགྱོགས་རུ་མ་བཏང་བ་ག་རེ། དེ་འཁོར་སྐར་གྱི་ཁྱད་ཆོས་རེད། དེའི་རྒྱབ་ལ་རྒྱུ་མཚན་གང་ཡང་ཡོད་མ་རེད་ལབ་ན། ཁྱོད་ཚོས་ག་རེ་ལབ་ག་གང་ཡིན་ཟེར་ན་འཐེན་ཤུགས་ལ་བརྟེན་ནས་འགྲོ་གི་ཡོད་རེད། འདི་ཕྱོགས་ལ་འཐེན་གྱི་ཡོད་རེད། ཕར་འགྲོ་རྒྱུའི་ཚབ་ལ་འདི་ལ་འགྲོ་གི་ཡོད་རེད། དེ་ནས་ཡང་འཕྲེད་ལ་འཐེན་འགྲོ་གི་རེད། བྱས་ཙང་ག་དུས་ཡིན་ཡང་འཕྲེད་ལ་འཐེན་འགྲོ་གི་རེད། ཁྱེད་ཚོས་དེ་ཚོ་ཤེས་ན། གལ་སྲིད་དངོས་གནས་ཤེས་ན། དེ་ན་དྲི་བ་དེ་ལ་ལན་རྒྱག་ཐུབ་ཀྱི་རེད། སྐར་ཆ་1་ལ་ཀི་ལོ་མི་ཊར་8་མགྱོགས་ཚད་ཀྱི་མེ་སྒྱོགས་གཅིག་བརྒྱབ་ན། འདི་ལ་མགྱོགས་ཚད་ག་ཚོད་རེད། འདི་ལ་མགྱོགས་ཚད་ག་ཚོད། ད་ངས་སྐར་ཆ་1་ལ་ཀི་ལོ་མི་ཊར་4འི་མགྱོགས་ཚད་ལ་འཕངས་ན། བཞི། མགྱོགས་ཚད། འཇོབ་ཟེར་དུས་ས་ལ་ལྷུང་གི་རེད། མདེའུ་དེ་བཞིའི་ཐོག་མར་ཐོན། བདག་ཟེར་དུས་དེ་ས་ལ་དུས་ཚོད། བཞི་ལས་མང་བ། མ་རེད་མ་རེད་མ་རེད། བཞི་ལས་ཉུང་བ། མ་རེད་མ་རེད་མ་རེད་མ་རེད། བཞི་ཏག་ཏག་མ་རེད་མ་རེད་མ་རེད། དེ་བཤད་ཐུབ་ཡ་ཡོད་མ་རེད། གཅིག་བདམས་དང་། ངས་དྲི་བ་ཞིག་དྲི། ངས་མོ་ཊའི་ལྡེ་མིག་འདི་འཁྱེར་ནས། སྐར་ཆ་1་ལ་ཕི་ཊི་4འི་མགྱོགས་ཚད་ལ་གཡུག་ན། འདི་འདྲ། ཁྱོད་ཚོས་ཕ་གི་ནས་འཛིན་དགོས་རེད་ད། དེ་ངའི་ལག་པ་ནས་སྐར་ཆ་1་ལ་ཕུ་ཊི་4འི་མགྱོགས་ཚད་ལ་ཕྱིན་པ་རེད། ད་ང་རིའི་རྩེ་ལ་ཡོད་པ་བྱས། ཁྱེད་རང་ཚོ་གཤམ་ལ། ག་ཚོད་ཀྱི་ཕུ་ཊི་4འི་མགྱོགས་ཚད་ལ་གཡུག་པ་རེད། དེ་ངའི་ལག་པའི་མཇུག་ལབ་ཀྱི་ཡིན། ཁྱེད་རང་ལག་པ་ལྷག་གི་མ་རེད། དེ་མགྱོགས་རུ་འགྲོ་གི་རེད། ག་རེ་བྱས་ནས་མགྱོགས་རུ་འགྲོ་གི་རེད། འཐེན་ཤུགས་མཉམ་དུ་ཡོད་རེད། ཁྱེད་རང་འཐེན་ཤུགས་མཉམ་དུ་འགྲོ་ན་དེ་ག་རེ་བྱེད་ཀྱི་རེད། མགྱོགས་པོ་མགྱོགས་པོ་མགྱོགས་པོ་འཐེན་གྱི་རེད། བྱས་ཙང་འདི་ལ་ཡོད་པའི་མདེའུ་དེ། མདེའུ་དེ་མགྱོགས་རུ་འགྲོ་ཡ་འགོ་བཙུགས་ཀྱི་རེད། གང་ཡིན་ཟེར་ན་འཐེན་ཤུགས་ཀྱི་ཕྱོགས་སུ་འགྲོ་གི་ཡོད་རེད། ཐད་ཀར་འཐེན་ཤུགས་ཀྱི་ཕྱོགས་སུ་འགྲོ་གི་རེད། འཐེན་ཤུགས་ཀྱི་ཕྱོགས་སུ། ལྟོས་དང་དེ་འདི་ལ་ཡོད་དུས། འདི་འདྲ་སེ་མར་འཐེན་དུས་མདུན་ལ་རང་བཞིན་གྱི་གྲུ་གསུམ་ཞིག་ཆགས་འགྲོ་གི་རེད། བྱས་ཙང་མགྱོགས་ཚད་བརྗེས་འགྲོ་གི་རེད། དེ་ལ་རང་འཇགས་ཡིན་ད། ངས་འདི་ལ་ཡོད་པའི་སྤོ་ལོ་དེ་གཡུག་པའི་སྐབས་ལ། དཔེར་ན་ངས་མགྱོགས་ཚད་འདི་འདྲ་བོ་ཅིག་གཡུག་དེ་འདི་ལ་སླེབས་སྐབས། དེའི་མགྱོགས་ཚད་དེ་ད་དུང་འདི་འདྲ་བོ། འདི་ལ་སླེབས་དུས་ཡང་ད་དུང་མགྱོགས་ཚད་འདི་འདྲ་བོ། འདིའི་མགྱོགས་ཚད་ཚང་མ་གཅིག་པ་རེད། འདི་ཚོ་འཕྲེད་ཕྱོགས་ཀྱི་དངོས་པོ་རེད། འདི་ཚོ་ག་རེ་བྱས་ནས་མགྱོགས་ཚད་གཅིག་པ་རེད། གང་ཡིན་ཟེར་ན་ཁ་གཏད་ལངས་མཁན་གྱི་ཤུགས་མེད། རླུང་གི་འདྲེན་ཤུགས་སྣང་མེད་བཏང་གི་ཡོད། ཡིན་ཡང་སྤོ་ལོ་དེ་མཚམས་དེར་སླེབས་དུས་ཏོག་ཙམ་མར་འགྲོ་གི་ཡོད་པ་ཧ་གོ་གི་འདུག་ཨ། དེ་ནས་མཚམས་དེར་སླེབས་དུས་དེ་ལས་ཀྱང་མར་འགྲོ་གི་འདུག་ཨ། གལ་སྲིད་ངས་འདི་དང་འདི་འགྲོ་སྐུལ་བྱེད་སའི་ཕྱོགས་གཉིས་བསྡོམས་ན། ང་ཚོར་འགུལ་སྐྱོད་འདི་འདྲ་ཞིག་རག་གི་རེད། གལ་སྲིད་འདི་དང་འདི་བསྡོམས་ན། འགུལ་སྐྱོད་འདི་འདྲ་ཞིག་རག་གི་རེད། ག་རེ་ཡོང་གི་རེད། མགྱོགས་ཚད་དེ་ལ་འདི་མགྱོགས་ཚད་བྱས། དེ་ང་ཚོ་གྲུ་གསུམ་གྱི་ཕྱོགས་ཆ་རིང་ཤོས་དེ་རེད། ཁྱེད་རང་ཚོས་ཤེས་གསལ་ལྟར་ཕྱོགས་ཆ་དེ་གཉིས་ཕྱོགས་གཞན་གཉིས་ལས་རིང་བ་རེད། སོང་ཙང་མགྱོགས་ཚད་དེ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད། གང་ཡིན་ཟེར་ན་འཐེན་ཤུགས་མཉམ་དུ་འགྲོ་གི་ཡོད་རེད། འཐེན་ཤུགས་ཀྱིས་འདི་ནས་ཕྱོགས་ཀྱི་ཆ་སྤྲོད་ཀྱི་ཡོད་རེད། ད་ང་སྤོ་ལོ་གཏོང་སར་ཡོད་དུས་ང་ག་པར་འགྲོ་ནའི་ངའི་མགྱོགས་ཚད་དེ། ངའི་མགྱོགས་ཚད་ཏག་ཏག་དེ་སྤོ་ལོ་གཏོང་སའི་འཕྲེད་ལ་ཡོད་རེད། འདུག་ག། འདི་ཕྱོགས་འཐེན་མཁན་གྱི་ཤུགས་མེད་ཙང་འདི་གཏན་འཇགས་བསྡད་ཀྱི་ཡོད། བྱས་ཙང་གཅིག་པ་བསྡད་ཀྱི་རེད། ཕྱོགས་འདི་ལ་འཐེན་མཁན་གྱི་ཤུགས་མེད་ཙང་ཕྱོགས་འདི་གཏན་འཇགས་ལ་སྡོད་ཀྱི་ཡོད་རེད། ཆ་འདི་ལ། འཐེན་ཤུགས་མཉམ་དུ་མགྱོགས་མགྱོགས། འདིར་སླེབས་དུས་ག་རེ་བྱེད་ཀྱི་རེད། འདི་ལ་མགྱོགས་ཚད་དེ་མང་བ་ཡོད་རེད། འདི་ལ་ཡོད་པ་ལས། བྱས་ཙང་འདི་ལ་བཞི་ཡིན་ན་དངོས་པོ་དེ་བཞི་རེད། ཡིན་ན་ཡང་འདི་གཉིས་བསྡོམས་ན་དེ་ལས་མཐོ་བ་ཡོད་རེད། བྱས་ཙང་འཐེན་ཤུགས་དང་མཉམ་དུ་འགྲོ་དུས་ཁྱེད་རང་གི་མགྱོགས་ཚད་ལ་འཐེན་ཤུགས་རོགས་པ་བྱས་ནས་མཐོ་རུ་འགྲོ་གི་རེད། གྲུ་གསུམ་དེ་ནས་མར་འགྲོ་བའི་སྐབས་ལ་འཐེན་ཤུགས་ཀྱི་ཆ་ཤས་ཤིག་གིས་དེ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། དཔེར་ན་རི་ནས་བབས་འགྲིལ་ཤོར་བ་ལྟ་བུ། འདི་འཐེན་ཤུགས། ངས་ག་རེ་བྱེད་ཀྱི་རེད། ང་འདི་ཕྱོགས་འགྲོ་གི་ཡོད་རེད། འགྲོ་སའི་ཕྱོགས་དེ་ལ་འཐེན་ཤུགས་ཀྱི་ཆ་ཡོད་རེད། འདི་འདྲ་བོ། འདི་ཤུགས་ཀྱི་ཆ་དེ་རེད། ཤུགས་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན་མར་འགྲོ་མཁན་མྱུར་ནས་འགོ་བཙུགས་ཀྱི་ཡོད་རེད། མྱུར་སྣོན་འདི་ནས་མར། གལ་སྲིད་ང་ལ་མར་མྱུར་སྣོན་རག་ན་མྱུར་སྣོན་དེ་གི་མགྱོགས་ཚད་ག་འདྲས་ག་འདྲ་འདྲ་བོ། ག་དུས་ཡིན་ཡང་འགྱུར་བ་འགྲོ་མཁན་གྱི་མགྱོགས་ཚད་ཅིག་དེ་ནི་མྱུར་སྣོན་རེད། རེད་བ། ཁོ་མགྱོགས་མགྱོགས་འགྲོ་གི་རེད། བྱས་ཙང་མི་མང་ཆེ་བས་འདི་མཐོང་གི་ཡོད་མ་རེད། ཁྱེད་རང་འདི་ལ། མར་ལྷུང་སྐབས་མགྱོགས་འགྲོ་གི་རེད། ཡིན་ན་ཡང་འདི་འདྲ་ལྷུང་དུས་མགྱོགས་འགྲོ་གི་མ་རེད། དེ་མཐོང་གི་འདུག་ཨ། གལ་སྲིད་ཁྱེད་རང་གི་རིག་པ་དེ་ཧ་གོ་ན། ཕལ་ཆེར་ཧ་གོ་མ་གོ་དྲི་བ་དེ་ལ་ལན་རྒྱག་ཐུབ་ཀྱི་རེད། ད་ལྟ་བཤད་བསྡད་ཡ་འདི་ཚོས་རྗེས་མའི་གནད་དོན་གྱི་ཕྱོགས་སུ་ཁྲིད་འགྲོ་གི་རེད། དཔེར་ན། མེ་སྒྱོགས་ཤིག་སྐར་ཆ་གཅིག་ལ་ཀི་ལོ་མི་ཊར་8ཀྱི་མགྱོགས་ཚད་ལ་འཕངས་པའི་ཚབ་ལ་མདེའུ་དེ་འཁོར་ལམ་ནང་བླུག་གི་རེད། དེ་ཡང་ཉེ་འགྲམ་དུ་ཡོད་པའི་འཁོར་ལམ་ནང་ལ་རེད་ད། དེའི་ཕྱི་ནས་མགྱོགས་ཚད་ཆུང་རུ་འགྲོ་གི་རེད། གང་ཡིན་ཟེར་ན་འཐེན་ཤུགས་ཆུང་བ། ཡིན་ཡང་ཉེ་འགྲམ་གྱི་འཁོར་ལམ་ལ་སྐར་མ་གཅིག་ལ་ཀི་ལོ་མི་ཊར་8རེད། ཟླ་བ་སྐར་ཆ་གཅིག་ལ་ཀི་ལོ་མི་ཊར་8མགྱོགས་ཚད་ལ་འགྲོ་གི་མ་རེད། མགྱོགས་ཚད་དེ་ལས་དལ་བ་འགྲོ་གི་ཡོད་རེད། ཐག་རིང་བ་ཡོད། འཁོར་སྐར་འདི་འཛམ་གླིང་ལ་སྐོར་བ་བརྒྱབ་དུས་སྐར་མ་90ལས་འགོར་གི་ཡོད་མ་རེད། ཟླ་བའི་སྐོར་བ་བརྒྱབ་པ་ལ་ག་ཚོད་འགོར་གི་ཡོད་རེད། ང་ཚོས་ཟླ་བ་གཅིག་ལབ་ཀྱི་ཡོད་རེད་བ། ཉི་མ་28ཙམ་ལ་རེད་བ། དཔེར་ན་ངས་མེ་སྒྱོགས་གཅིག་གཞུས་ནས་སྐར་ཆ་གཅིག་ལ་ཀི་ལོ་མི་ཊར་8ཡང་མིན་ན་བཞི། དགུ་དེ་ལ། སྐར་ཆ་གཅིག་ལ་ཀི་ལོ་མི་ཊར་9། དེ་ཆུ་ཚོད་གཅིག་ལ་མེ་ལེ་20000ལྷག་རེད་ད། གལ་སྲིད་ངས་སྐར་ཆ་གཅིག་ལ་ཀི་ལོ་མི་ཊར་9འི་མགྱོགས་ཚད་ལ་འཕངས་ན། དེ་ལས་ལྷག་ག་འགྲོ་གི་མ་རེད། དེ་འདིའི་རྗེས་ལ་ཡོང་གི་མ་རེད་པ། འདི་ཕར་བརྒལ་གྱི་རེད་བ། དེ་ནས་འདི་འདི་ལ་སླེབས་དུས། ཁྱེད་རང་ཚོར་དྲི་བ་ཞིག་ཡོད། ངས་ཀི་ལོ་མི་ཊར་9འི་མགྱོགས་ཚད་ལ་འཕངས། ཁྱེད་རང་ཚོས་ག་ག་ཙམ་ཧ་གོ་གི་ཡོད་པ་དེ་ང་ཧ་གོ་འདོད་འདུག་གདེང་ཚོད་ག་ལ་གང་འཚམ་ཞིག་གི་ཐོག་ནས་བཤད། ཡང་ན། དགུ། དགུ་ལས་མང་བ། དགུ་ལས་ཉུང་བ། ཡང་ན་ངས། དངོས་གནས་ཤེས་མ་སོང་། ཡང་ན་ཁྱོད་ཚོས་ཤེས་ཀྱི་མེད། བསམ་བློ་བཏང་ཐུབ་ཀྱི་མི་འདུག་ལབ་ཀྱི་ཡིན་པས། དེ་འདྲ་སུ་གང་ཡོད་ཀྱི་མ། གྲོང་པ་ལ་སྐད་ཆ་དྲིས། དགུ་ལས་མང་བ་དགུ། དགུ་ལས་ཉུང་བ་འདི་ལ་སླེབས་པའི་སྐབས་ལ། དྲི་བ་དེ་འཛམ་གླིང་འཁོར་སྐྱོད་བྱེད་པ་དེ་ཤུགས་རྐྱེན་བྱེད་ཀྱི་ཡོད་རེད་ཡོད་མ་རེད། ལན་ཡོད་རེད། ཚོད་དཔག་ཞིག་དང་ང་ཚོས་ག་རེ་རྩིས་ཀྱི་ནང་བཞག་གི་མ་རེད། སྔོན་ལ་ངས་འཛམ་གླིང་འཁོར་སྐྱོད་སྐོར་ལ་སྐད་ཆ་བཤད། ཡིན་ད། འཛམ་གླིང་འདི་ག་དུས་ཡིན་ཡང་འཁོར་སྐྱོད་བྱེད་ཀྱི་ཡོད་རེད། ག་འདྲ་འཁོར་མིན་ལྟ་གོ། ཉི་མ་འདི་ནས་བཞག་ནས་འོད་དེ་ལྟ་ག་ནས་རེད། ལྟོས་ཨ། འདུག་སེ་འཁོར་ན། ང་འཁྲུག་སོང་། འཛམ་གླིང་ཕྱོགས་ག་པར་འཁོར་གྱི་ཡོད་རེད། འདི་ཕྱོགས་རེད་བ། ཕྱོགས་དེ་ག་འདི་ཕྱོགས་རེད། འཛམ་གླིང་གི་ཕྱོགས་ག་རེ་སྐར་ཆ་གཅིག་ལ་ཀི་ལོ་མི་ཊར་ག་ཚོད་མགྱོགས་པ་འཁོར་སྐྱོད་བྱེད་ཀྱི་ཡོད་རེད། སྒང་དེ་རེད་ཡང་ན་འོག་དེ། ངས་འདི་འདྲ་རང་ཕྱོགས་ལ་གཟིགས་ན། འཛམ་བུ་གླིང་གི་ཆ་ག་རེ་འཁོར་སྐྱོད་མགྱོགས་པ་བྱེད་ཀྱི་འདུག་ང་ཚོས་དེའི་སྐོར་ལ་གོ་བསྡུར་བྱས་ཚར་བ་རེད། དཀྱིལ་ཐིག་དང་ཉེ་བ་དེ། མེ་ཤུགས་འཕུར་མདའ་དེ་ཚོ་ཁེབ་ཁེ་ནེ་ཝལ་ནས་གནམ་ལ་གཏོང་བ་ལས་ནོ་ཝ་སི་ཀོ་ཤི་ཡ་ནས་མ་བཏང་བ་ག་རེ། གླིང་ཕྲན་ཆེན་པོ་ཧ་ཝའི་དེ་ལ་ཁོ་ཚོས་ག་རེ་བྱས་ནས་མིག་རྟགས་རྒྱག་གི་ཡོད་རེད། མ་འོངས་པའི་གཏོང་ས་ཁྱེད་རང་ཚོའི་བསམ་པར་ཁོ་ཚོས་ག་རེ་བྱས་ནས་མིག་རྟགས་བརྒྱབ་པ་རེད། མ་འོངས་པའི། སྐར་ཆ་གཅིག་ལ་ཀི་ལོ་མི་ཊར་8ཟེར་དུས་དེ་བསྒྱུར་ན་ཆུ་ཚོད་གཅིག་ལ་མེ་ལེ་18000རེད། དེ་འདྲ་བྱས་ཙང་ཧ་ཝའི་ཆུ་ཚོད་གཅིག་ལ་མེ་ལེ་1000ལྷག་འགྲོ་གི་ཡོད་རེད། འདི་དལ་བ་འགྲོ་གི་ཡོད་རེད། བྱས་ཙང་ཁྱེད་རང་ལ་རིན་མེད་ནུས་ཤུགས་གཅིག་རག་གི་རེད། བྱས་ཙང་ཁྱེད་རང་གིས་དཀྱིལ་ཐིག་སྒང་ལ་བཏང་ན། སོང་ཙང་ཁྱེད་རང་གི་མགྱོགས་ཚད་དེ་18000བཏང་དགོས་མ་རེད། 17000གི་མགྱོགས་ཚད་ཀྱིས་འགྲིག་གི་རེད། སྣུམ་གྲོན་ཆུང་ཐུབ་ཀྱི་རེད། རེད། འཛམ་གླིང་འཁོར་སྐྱོད་དེ་ཤུགས་རྐྱེན་ཞིག་རེད། ད་ལྟ་བར་ངས་སློབ་ཚན་ནང་ལ་མང་པོ་སྣང་མེད་བཏང་བ་ཡིན། གང་ཡིན་ཟེར་ན་ཁྱོད་ཚོ་གཞི་རྩ་དེ་ཡག་པོ་ཧ་གོ་ཡག་ཆེད་དུ། རྗེས་ལ་ཁྱེད་རང་ཚོས་དེའི་སྒང་ལ་གོང་འཕེལ་བཏང་ན་འགྲིག་གི་རེད། བྱས་ཙང་དྲི་བ་དེའི་ལན་ལ། སོང་ཙང་འཁོར་སྐར་དེ། ཨོ། ད་ལྟ་འཁོར་སྐར་མ་རེད། དེ་འདྲ་ཡིན་པ་ཡིན་དུས་མགྱོགས་མདེལ་དེ་དེ་ལ་སླེབས་སྐབས། དགུ། དགུ་ལས་ཉུང་བ་ཡང་ན་མང་བ། མི་ག་ཚོད་དགུ་ལས་ཉུང་བ་ལབ་ག་ཨོ། མི་ག་ཚོད་ཀྱིས་དགུ་ཏག་ཏག་ལབ་གས། གང་ཡིན་ཟེར་ན་ང་ཚོས་འདིའི་སྐོར་འདི་ལ་སྦྱངས་ཚར། མི་ག་ཚོད་ཀྱིས་ལབ་ཀྱི་ཡིན། ཨོ། མ་རེད་མ་རེད། ང་རང་དབང་ཅན་ཡིན། དགུ་ལས་མང་བ། གང་ཡིན་ཟེར་ན་འཐེན་ཤུགས་ལྡོག་ཕྱོགས་སུ་འགྲོ་གི་ཡོད་ཙང་དེས་ཐག་རིང་བ་འཕང་གི་ཡོད་རེད། ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་ཨ། འཐེན་ཤུགས་ལྡོག་ཕྱོགས་སུ་འགྲོ་ན། དེས་ཐག་རིང་པོར་འཕང་། ཨོ། སྒུག་ཨ། མ་རེད་མ་རེད། གལ་སྲིད་ལྡོག་ཕྱོགས་སུ་འགྲོ་གི་ཡོད་ན། ཨོ། ངའི་བསམ་པར་དགུ་ལས་ཉུང་བ་རེད། ག་ཚོད་ཀྱིས་ལབ་ཀྱི་ཡིན། གནམ་ལ་གཡུག་ཡག་འདྲ་བོ་རེད། གལ་སྲིད་ངས་ཅ་ལག་དེ་འཁྱེར་ནས་གནམ་ལ་གཡུག་ན། ལག་པ་ནས་ཡར་གཡུག་དུས་སྐར་ཆ་1་ལ་ཕུ་ཊི་9་ཕྱིན་པ་ཆགས་བཞག་སུས་ཤེས་ཀྱི་ཡོད། དེ་དེ་ལ་སླེབས་དུས་སྐར་ཆ་1་ལ་ཕུ་ཊི་9་ལས་མང་བ་ཡང་ན་ཉུང་བ། དེ་རྒྱུན་ལྡན་རེད། ཉུང་བ་རེད་བ། འཐེན་ཤུགས་ཀྱི་ལྡོག་ཕྱོགས་ལ་འགྲོ་བ། འདི་ལྡོག་ཕྱོགས་ལ་འགྲོ་གི་ཡོད་མ་རེད། འདི་ལ་འཐེན་ཤུགས་ཀྱིས་འཐེན་གྱི་ཡོད་རེད། འཛམ་གླིང་གི་དཀྱིལ་ལ་འཐེན་ཤུགས་ཀྱིས་འདི་འདྲ་འཐེན་གྱི་ཡོད་རེད། འདི་ལ་ལྟོས་ཨ། འགུལ་སྐྱོད་འདི་འདྲ་བོ། འཐེན་ཤུགས་ཀྱི་ཆ་ཤས་ཤིག་ལྡོག་ཕྱོགས་སུ་འགྲོ་བ། ཆ་ཤས་དེའི་ཁ་ཕྱོགས་ལ་འགྱུར་བ་གཏང་གི་རེད། བྱས་ཙང་འདི་ལ་འགྲོ་གི་ཡོད་མ་རེད། འོག་ལ་འགྲོ་གི་ཡོད་རེད། བྱས་ཙང་ཁྱེད་རང་འཐེན་ཤུགས་ཀྱི་ཆ་དེ་ལྡོག་ཕྱོགས་ལ་འགྲོ་གི་ཡོད་རེད། འཐེན་ཤུགས་ཀྱིས་ལྡོག་ཕྱོགས་ལ་ཕྱིན་ན་དེ་མགྱོགས་ཚད་ཆུང་དུ་གཏང་གི་ཡོད་རེད། བྱས་ཙང་དལ་དུ་འགྲོ་གི་རེད། ཡ། འདི་ལ་ལྟོས་ཨ། འདི་ཐག་རིང་པོ་རྒྱུན་མཐུད་ནས་འགྲོ་གི་མ་རེད། ག་ལེ་ག་ལེ་མར་མར་མར་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་རེད། དེ་ལ་སླེབས་དུས་ཡང་བསྐྱར་འཕྲེད་ལ་འགོ་བཙུགས་ཀྱི་རེད། ཕལ་ཆེར་ད་ལྟ་སྐར་ཆ་1་ལ་ཀི་ལོ་མི་ཊར་3་གྱི་ཚད་ལ་འགྲོ་གི་ཡོད་ཀྱི་རེད། དེ་ག་དུས་ཡིན་ནའི་ཡར་འགྲོ་གི་ཡོད་ན། ཡར་ག་རེ་འགྲོ་གི་རེད། སུན་པོ་འདྲ་བོ་བཟོ་གི་འདུག་གས། ཡར་འགྲོ་ན་མར་ལྷུང་གི་རེད། འདི་འདྲ་བོ། འདི་ག་རེ་བྱེད་ཀྱི་རེད། ག་ལེ་ག་ལེ་ག་ལེ། མགྱོགས་རུ་མགྱོགས་རུ་མགྱོགས་རུ། ད་འདི་ངས་གཅིག་བྱས་ནས་ཨོ་སི་ཁྲུ་ལི་ཡན་ག་ཚོད་ཡོད། ཡིན་ད། འདིར་ལྟོས་ཨ། འདི་ང་ཚོ་ཕལ་ཆེ་བ་ལ་འདོད་པ་ཁེངས་ཤོས་ཅིག་ཡིན་གྱི་རེད། འདི་འདྲ་བོ་འགྲོ་དགོས། ཁེབ་ལར། ཡོ་ཧ་ནེས་ཁེབ་ལར། རྩ་བ་ཉིད་ནས་བློ་ཡུལ་དུ་གཏོགས་མ་ཐུབ་པ་ག་རེ་བྱས་ནས། གཟའ་སྐར་དེ་ཚོ་ཉི་མའི་ཁྱིམ་རྒྱུད་ལ་བསྐོར་བ་འབྱུང་པོ་དེ་ལ། ཁོ་རང་གི་བློ་ལ་ནམ་ཡང་མི་ཤོང་བ་ག་རེ་བྱས་ནས་འདི་ཚོ་ག་ལེ་ག་ལེ། དེ་ནས་མགྱོགས་པོ་དཔེ། ཁོས་ནམ་ཡང་ཁྲིམས་བཟོས་རེད། ཁོས་འདི་གཉིས་པ་རེད། ཁོང་གི་མགྱོགས་ཚད་དང་འགོར་ཚད་གཉིས་རྟོགས་ཡོད་ཀྱང་ཁོང་གི་བསམ་བློར་དེ་དག་གི་རྒྱུ་མཚན་དང་འབྲེལ་བའི་ལན་ཞིག་བསམ་བློར་འཆར་ཡོད་མ་རེད། ང་ཚོས་དངོས་པོ་དེ་ལ་ལྟ་སྐབས་འཁོར་སྐར་ནི་འགུལ་སྐྱོད་བྱེད་བཞིན་པའི་འཕང་ལྡིང་དངོས་པོ་ཞིག་རེད། འཛམ་གླིང་དང་འབྲེལ་ནས་འདི་འདྲ་མ་རེད། གལ་སྲིད་ཁྱེད་རང་གི་དངོས་པོ་ཅིག་ཡར་འཕངས་ན་དེའི་མགྱོགས་ཚད་ཆག་ནས་སར་ལྷུང་གི་རེད། ཁྱེད་རང་གི་འདི་ས་གཞི་ཡིན་པ་བྱས་དེའི་སྟེང་ལ་དངོས་པོ་ཅིག་ཡར་གཡུག་ན། མི་ཞིག་གིས་ཁེབ་ལར་ལ། ཁེབ་ལར། འདི་ལ་ལྟོས་ཨ་གྲོགས་པོ། རྡོ་ཞིག་བླངས། ཧྥུང་། འདི་ཡ་མཚན་རེད་པས། ཡར་ག་ལེ་ལ་ཕྱིན་མར་མགྱོགས་པོ་ཡོང་ཡ་དེ། འདི་འཐེན་ཤུགས་ཀྱི་ནུས་པ་ལ་བརྟེན་ནས་བྱུང་བ་ཙམ་རེད་བ། དེ་ནས་ཁེབ་ལར། ཁེབ་ལར་ལ་དེའི་དཔེ་མཚོན་ཡོད་མ་རེད། ཁོ་བསམ་བློ་མ་འཁོར་བར་འགག་ས་དེ་ག་རེད། ཁེབ་ལར་གྱི་བསམ་བློ། རྒྱུ་སྐར་དེ་ཚོ། འགུལ་སྐྱོད་འདི་འདྲ་བྱེད་ཀྱི་ཡོད་ན། ནུས་ཤུགས་ཡང་ཕྱོགས་འདི་ལ་ཡོད་རེད་བསམ་པ་རེད། ཨོ། ཁོ་རང་སྙིང་རྗེ། ཁོ་རང་བཤད་ཡ་ལ་གལ་སྲིད་འདི་ཕྱོགས་འགྲོ་ན་འཐེན་ཤུགས་ག་པར་ཡོད་རེད། འཐེན་ཤུགས་ད་ག་རང་ལ་ཡོད་རེད་པ། ངས་ལབ་ཡ་ལ་ཕྱོགས་འདི་ལ། དེ་འདི་ལ་སླེབས་དུས། ཁེབ་ལར་གྱི་འཐེན་ཤུགས་འདི་འདྲ་ཅིག་ཡོད་རེད་བསམ་པ་རེད། ཁོ་རང་གིས་ཨོ། འཐེན་ཤུགས་འདི་ག་རེ་བྱས་ནས་ཤུགས་ཆེར་འགྲོ་གི་ཡོད་རེད། ག་རེ་བྱས་ནས་འདི་ལ་འཐེན་ཤུགས་ཤུགས་ཆེན་པོ་ཡོད་རེད། ཁག་མེད། དེ་ཁོ་རང་དུས་ཀྱི་རིག་པ་ཞིག་རེད། ང་ཚོ་སྙིང་རྗེ། ང་རང་ཚོའི་དུས་ཀྱི་རིག་པ་ཞིག་རེད། ད་ལྟ་ང་ཚོའི་རིག་པ་དེ་ལ་རྗེས་མ་མི་དེ་ཚོས་གཅིག་བྱས་མ་བྱས་གཅིག་གཅིག་གཅིག་བྱས་ནས། ཨོ། དེ་ངའི་ལག་པར་ཡོད་མ་རེད། ང་དུས་རབས་20་པའི་མི་རེད། ང་ཚོ་ང་རང་ཚོའི་དུས་ཀྱི་རིག་པ་རེད། ད་ལྟ་ང་ཚོས་དེ་གསལ་ཐག་ཆོད་མཐོང་གི་ཡོད་རེད། ད་ང་ཚོས་ཧ་གོ་གི་ཡོད་རེད། འཐེན་ཤུགས་ཀྱི་འཐེན་སྟངས་འདི་འདྲ་མིན་པ། འདི་མྱུར་ཚད་ཀྱི་ཁ་ཕྱོགས་ཤིག་རེད། འཐེན་ཤུགས་འདི་ཕྱོགས་ལ་འཐེན་གྱི་རེད། འདིའི་ཐོག་ཤུགས་ཆེན་པོ་ཡོད་རེད། དེ་ལ་དེ་གཉིས་བར་ལ། འཛམ་གླིང་གི་དཀྱིལ་ཕྱོགས་སུ་འཐེན་མཁན་གྱི་ནུས་ཤུགས་ཤིག་ག་དུས་ཡིན་ནའི་ཡོད་རེད། འདི་དང་འདི་གཉིས་བར་ལ། འདི་དང་འདིའི་བར། འདི་དང་འདིའི་བར། ག་དུས་ཡིན་ཡང་འཐེན་ཤུགས་ཀྱིས་འདི་འདྲ་སེ་འཐེན་གྱི་ཡོད། དེར་བརྟེན་དེ་ནུས་ཤུགས་ཀྱི་ལྡོག་ཕྱོགས་སུ་ཡར་ཕྱིན་ནས་ཡང་བསྐྱར་མཉམ་དུ་མར་ཡོང་གི་རེད། སོང་ཙང་མགྱོགས་ཚད་འདྲ་མི་འདྲ་ཡོང་གི་ཡོད་རེད། ལས་སླ་པོ་འདུག་ཨ། བསམ་བློ་གཏོང་སྟངས་ཤེས་ན་དེ་ཧ་ཅང་ལས་སླ་པོ་རེད། གནམ་གྲུ་ནང་བཞིན་མགྱོགས་པོ་མེད་ནས་སྐར་ཆ་1་ལ་སྤྱི་ལེ་9་སླེབས་ཀྱི་རེད་པས། མ་རེད། དེ་འདྲ་མ་རེད། གཤམ་དུ་མགྱོགས་ཚད་9་ཡིན་གྱི་རེད། གལ་སྲིད་ངས་དཔེ་མཚོན་འདི་འདྲ་བོ་ཞིག་བདམས་ནས་འདི་ལ་དགུ། དེ་ནས་མགྱོགས་ཚད་ཆུང་དུ་ཆུང་དུ་ཕྱིན་ཏེ་འདིར་སླེབས་དུས་མགྱོགས་ཚད་ཆུང་ཤོས་དེ་ཡིན་སྲིད་པ་རེད། དེ་ནས་དེ་མར་སླེབས་པའི་དུས་དཔེ་མཚོན་ཞིག་བྱའོ། གལ་སྲིད་འདི་དེར་སླེབས་ན། དཔེར་ན་འདི་དགུ་ནས་འགོ་བཙུགས་པ་བྱས། འདི་མྱུར་ཚད་ཀྱི་ཁ་ཕྱོགས་ཡིན་པ་ལས་འཐེན་ཤུགས་ཀྱི་ཁ་ཕྱོགས་མིན། འཐེན་ཤུགས་ཀྱི་ཁ་ཕྱོགས་ལྗང་ཁུ་འདི་རེད། རེད་བ། ཐད་ཀར་ལངས་པ་འདི་རེད། ཚད་འདི་ནས་ཡ་གི་བར་ཏག་ཏག་མཚམས་གཞན་པ་ལ་ག་འདྲས་རེད། ང་འདི་ལ་སླེབས་སྐབས་དགུ་ཡིན་སྲིད་པ་རེད། ཡིན་ཡང་འདི་ལ། འཐེན་ཤུགས་ཀྱིས་གཤམ་ལ་འཐེན་གྱི་ཡོད། ང་ཕྱོགས་འདིའི་ལྡོག་ཕྱོགས་སུ་འགྲོ་གི་ཡོད་པ་འདྲ་བོ་རེད། ཁ་ཕྱོགས་འདིས་ཕྱིས་སུ་ཕྱོགས་འདིར་མ་འགྲོ་བའི་ངེས་གཏན་བྱེད་ཀྱི་ཡོད། ང་ཕྱོགས་ད་ག་ཙམ་སླེབས་ཀྱི་ཡོད་དེ་བསྟན་གྱི་ཡོད། ཆ་ཤས་འདི་གིས་དེའི་ལྡོག་ཕྱོགས་སུ་འགྲོ་གི་ཡོད་པ་མཚོན་གྱི་ཡོད་རེད། དེ་རུ། དེ་འདྲ་སོང་ཙང་ཚོད་དཔག་བྱས་ནས་གཅིག་བྱས་ན། ཡང་ན། བཞི། ཚོད་དཔག་བྱེད་ད། གཅིག་བྱས་ན་འདི་ལ་སླེབས་སྐབས་གཉིས་ཡིན་སྲིད་པ། མཚམས་འདི་ལ་སླེབས་སྐབས་ག་རེ་ཡིན་སྲིད་པ་རེད། ཡིན་ད་ག་རེ་ཡིན་སྲིད་པ་རེད། བཞི། ག་རེ་དེ་དལ་རུ་བཏང་རེད། མགྱོགས་རུ་བཏང་། འདིའི་འོག་ལ་ག་རེ་ཡོད་རེད། སྐོར་ར་གཅིག་བསྐོར་ན་རྗེས་ལ་འཁོར་བསྡད་ཀྱི་རེད། འདི་དེ་འདྲ་ཕུ་ཤུག་ཟེར་དུས་ཕར་བཏང་ན་ཕུ་ཤུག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 ་ངེས་གཏན་མེད་པ། གཤམ་དེ་ལ་འགུལ་ནུས་ཧ་ལས་པའི་ཆེན་པོ་ཡོད། ཐོག་དེ་ལ་འགུལ་ནུས་ཧ་ཅང་ཆུང་ཆུང་ཡོད། ཨོ། ནུས་པ་ཉར་ཚགས། ཨོ། ད་དེ་ག་འདྲས་ལབ་དགོས་རེད། ནུས་པ་ག་རེ་ཡིན་ནམ། གནས་སྡོད་ནུས་པ། མཚམས་འདིར་ཧ་ལས་པའི་ཐག་ཉེ་པོ། འདི་ལ་གནས་སྡོད་ཀྱི་ནུས་པ་ཆུང་ཆུང་ཡོད། འདིའི་ཐོག་ཞེ་དྲག་ཐག་རིང་པོ། འདི་ལ་གནས་སྡོད་ཀྱི་ནུས་པ་ཧ་ཅང་ཆེན་པོ་ཡོད། འདི་གཉིས་བསྡོམས་ན་ཨང་ཀི་ཞིག་རག་གི་རེད། འདི་གཉིས་ཡང་བསྡོམས་ཨང་ཀི་ཞིག་རག་གི་རེད། ང་ཚོ་ཚང་མས་ཁྱད་པར་དེ་ཤེས་གསལ་རེད། འོག་དང་སྒང་དེ་ཁྱད་པར། རེད་བ། གཅིག་གཅིག་གཅིག་པ། ང་ཚོས་ཤེས་ཀྱི་རེད། ཡག་པོ་འདུག་བ། འདི་རྣམས་ལ་ཁྱོན་བསྡོམས་ཀྱི་ནུས་པའི་གྲངས་ཚད་གཅིག་པ་རེད། རེད་བ། ཨུ་རུ་སུ་རེད། ཨོ་སི་ཀྲེ་ལི་ཡ་རེད། ཡང་ན་ཁེ་ན་ཌའི་འཁོར་སྐར་ཅིག་ས་ལ་ལྷུང་བ་དེ་དོན་དངོས་ག་འདྲས་རེད། མཚམས་མཚམས་ལ་འཁོར་སྐར་དེ་ཚོ་མར་ཟག་ཡ་རྟག་པར་ཟག་གི་ཡོད་རེད། ཡིན་ན་ཡང་མཚམས་རེ་མར་ཟག་ནས་འཁྲིས་ལ་སླེབས་ཀྱི་ཡོད་རེད། དེ་འདྲ་བོ་ག་འདྲ་སེ་ཡོང་གི་ཡོད་རེད། རླུང་གི་འདྲེན་ཤུགས། རླུང་གི་འདྲེན་ཤུགས། ཁོ་ཚོའི་རྐང་པ་བྲད། རླུང་གི་ནང་ལ། གོ་སོང་ངས། གཟིགས་ཨ། འདི་ལ་འཁོར་སྐར་ཅིག་ཡིན་པ་ཆ་བཞག་འཁོར་སྐར་འདི་འཕུར་གྱི་ཡོད་པ་ཆ་བཞག་དེ་དེ་ནས་ཡར་ཡར་ཡོད་རེད་ད། མེ་ལེ་བརྒྱ་ཕྲག་ཁ་ཤས་ཀྱི་ས་ལ་ཡོད་པ་བྱས། རླུང་གི་འདྲེན་ཤུགས་མེད། ཡིན་ཡང་མཚམས་རེ་འཁོར་ལམ་དམའ་བོ་ཡོད་རེད། ཡར་ཡར་ཡར་འགྲོ་དུས་རླུང་གི་འདྲེན་ཤུགས་ཞེ་དྲག་མེད། ཡིན་ནའི་མར། ཨོ། རང་ཚོ་ཧ་གོ་གི་ཡོད་པ། དེ་ཕ་གི་ག་རེ་ཟ། ཕ་གི། སི་ཀའི་ལེབ། སི་ཀའི་ལེབ་1970འི་སྐབས་ལ། འཁོར་སྐར་འདི་འཁོར་ལམ་གྱོང་པོ་འདིའི་ནང་ལ་འཁོར་བསྡད་ཡོད་རེད། ག་རེ་བྱུང་རེད་ཟེར་ན། ཉི་མ་དང་འབྲེལ་བའི་བྱེད་སྒོ་མང་པོ་ཞིག་དེ་ན་རླུང་ཁམས་དེ་མཚམས་རེ་བསམ་བློ་འཁོར་བ་ལས་མཐུག་པ་ཡོད། དེ་འདི་ལ་སླེབས་སྐབས་རླུང་ཁམས་ཀྱི་འདྲེན་ཤུགས་ལ་ཏོག་ཙམ་ཐུག་ཏོག་ཙམ་ཞིག་ཆུང་རུ་བཏང་། ཏོག་ཙམ། དེར་བརྟེན་སྐོར་བ་རྗེས་མ་དེ་སྐོར་བ་སྔོན་མ་ནང་བཞིན་མཐོན་པོ་སླེབས་ཀྱི་མ་རེད། དེ་ནས་མར་ཡོང་སྐབས་ད་དུང་དལ་དུ་འགྲོ་གི་རེད། རྗེས་ལ་འདི་ཙམ། བྱས་ཙང་འཁོར་ལམ་ཆུང་དུ་འགྲོ་གི་རེད། དེའི་རྐྱེན་ནི་འདི་ལ་སླེབས་སྐབས་དྲུད་ནས་འགྲོ་ཙང་རེད། དེ་ནས་རིམ་བཞིན་འཁོར་ལམ་ཆུང་དུ་ཆུང་དུ་ཕྱིན་ནས་ཧྥུན། མར་ལྷུང་། ཁྱེད་རང་ཆུ་ཚོད་གཅིག་ལ་མེ་ལེ་20000ཙམ་གྱི་མགྱོགས་ཚད་ལ་ཕྱིན་ཏེ་རླུང་ལ་ཐུག་ཚོད་དཔག་བྱེད་དང་། ག་རེ་བྱེད་ཀྱི་རེད། ཁྱེད་རང་ཚིག་གི་རེད་པས། ཚིག་རོ་ཆགས་ཀྱི་རེད། ང་ཚོས་མཁའ་དབྱིངས་སུ་སྐར་མདའ་མཐོང་བའི་སྐབས་ལ་ཟླ་ཤས་གོང་སྐར་མདའི་ཆར་པ་བབས་སོང་ང་། དེ་ཚོ་ག་རེ་ཁྱེད་རང་གིས་ཧ་གོ་གི་ཡོད་པས། ཕྱི་ལོས། ཁྱེད་རང་ཚོས་དེ་ལ་སྐར་མ་ལྷུང་མགྱོགས་ཡང་ལབ་ན་འགྲིག་གི་རེད་བ། སྤྱི་སྙོམས་བྱས་ན་སྐར་མ་ལྷུང་མཁན་དེ་ཕྱི་ལོས། ཆེན་པོ་ཆེན་པོ་ཆེན་པོ། ཡང་ན་ཆེན་པོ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 ། ཡང་ན་བྱེ་མ་རྡོག་རྡོག་གཅིག་ལྟ་བུ། གཅིག་བདམས་དང་། མཐའ་མ་དེ། བྱེ་མ་རྡོག་པོ་གཅིག་མེ་ལེ་15 20འི་མཐོ་ཚད་ལ། དེ་ནས་འདི་ཚོ། དེ་ཉི་མ་ལ་ལྟོས་ཏེ་ཙོག་པུར་བསྡད་ཀྱང་དེ་ཕྱོགས་སུ་འཛམ་གླིང་སླེབས། རེད་བ། ཆུ་ཚོད་གཅིག་ལ་མེ་ལེ་སྟོང་ཕྲག་མང་པོ། བྱེ་མ་རྡོག་པོ་དེ་རླུང་ནང་ཚིག་གི་རེད། ཁྱེད་རང་གནམ་ལ་བལྟས་ནས་ཨོ་སྐར་མ་རེད། དེ་སྐར་མ་མ་རེད་པ། བྱེ་མ་རྡོག་པོ་དེ་དེ་འདྲ་མཐོང་གི་རེད། གལ་སྲིད་ཙག་སྒྲ་སྤར་ནས་སྐར་མ་འདྲ་བོ་མཐོང་གི་རེད། འདི་བྱེ་མ་རྐང་གཅིག་བརྡར་ནས་འབར་བའི་མེ་ཙམ་རེད། དཔེ་མགྱོགས་པོ། དེ་འདྲ་ཡིན་པ་ཡིན་དུས་བར་སྣང་ནས་འཕུར་མདའ་ཡོང་སྐབས་དཀའ་ངལ་ཞིག་འཕྲད་ཀྱི་ཡོད། ད་དེ་ཡོང་བའི་སྐབས་ལ་རླུང་ཁམས་ནང་ལ་ག་འདྲ་བཟོ་གི་ཡོད་མེད་དེ་རེད། ཡར་འགྲོ་དུས་ག་ལེ་ག་ལེ་ག་ལེ། མར་ལོག་ཡོང་དུས་ཐད་ཀར་སླེབས་ཀྱི་ཡོད། དེ་འདྲ་སོང་ཙང་དེ་ཚོ་བཞུར་ཡག་ཡོད་པ་བཟོ་དགོས་རེད། བཞུར་ཡག་ཅ་ལག་དེ་ཚོ་མི་དེ་ཚོའི་རྐང་པ་བཞག་སའི་ཅ་ལག་དེ་ཚོ་མ་རེད་ད། ཁྱེད་རང་ཚོས་དེ་དེ་ལ་ཡ་སོ་ཕག་སྦྱར། ཐུབ་ཚད་ཡག་པོ་ཡོད་པའི་ས་ཕག་སྦྱར་དགོས་རེད། སོ་ཕག་དེ་ཚོ་ག་ལེ་ག་ལེ་མར་བཞུར་ནས་དེ་དལ་དུ་འགྲོ་གི་རེད། ཁྱེད་རང་ལ་འདང་བ་ལྷག་ཡོད་རེད། ལྷག་མ་དེ་ཁྱེད་རང་རེད། ཡིན་ན་ཡང་དཀའ་ངལ་ཆེན་པོ་ཞིག་ཁྱེད་རང་རླུང་ཁམས་ནང་ལ་ཆུ་ཚོད་གཅིག་ལ་མེ་ལེ་18000ག་འདྲ་བཟོ་ག་དེ་དར་ཤུགས་ཆེན་པོ་རེད། དར་ཤུགས་ཆེན་པོ། ཚིག་གི་རེད། ཡིན་ན་ཡང་དཀའ་ངལ་འདི་ཚོ་སེལ་ཚར་རེད། ད་ལྟའི་དུས་རབས་འདི་ལ་དེ་ཚོ་རྒྱུན་ལྡན་ཞིག་ཆགས་པ་རེད། སྐད་ཆ་ཡ་མཚན་པོ་ཞིག་ལ་འཁོར་ལམ་གྱོང་པོ་འདིའི་སྐོར་ལ། སྒོར་སྒོར་འདི། ལམ་འདི་གྱོང་པོ་ཞིག་རེད། གྱོང་པོའི་སྐོར་ལ་བཤད་པ་དྲན་གསོས་ཀྱི་འདུག་གས། གྱོང་པོ་ཟེར་ན་ཟླུམ་གཟུགས་རེད། ཟླུམ་པོའི་བཟོ་ལྟ་འདྲ་བོ། གནས་འདི་ལ་གཅིག་དང་འདི་ལ་གཅིག་དྲན་གྱི་འདུག་གས། ཨོ་དེ་ནས། འཁོར་སྐར་གྱི་འགུལ་སྐྱོད་བྱེད་སྐབས་སྣེ་གཅིག་གཟའ་སྐར་འདི་རང་རེད། སྣེ་གཞན་པ་དེ་བར་སྣང་ལ་ཡོད་རེད། འདི་འདྲས་འཁོར། གཅིག་བྱས་ན་མགྱོགས་ཚད་མཐོན་པོར། སྣེ་དེ་འདི་ལ་སླེབས་སྲིད་པ་རེད། ད་དུང་མར་འགྲོ་ན། ད་དུང་མར། རེད་བ། ཁྱེད་རང་ཚོ་འདི་ལ་ལྟོས་ཨ། འཁོར་ལམ་སྒོར་སྒོར་འདི་ཡང་འཇོང་འཇོང་རེད། གལ་སྲིད་ངས་མགྱོགས་ཚད་མཐོན་པོ་འགྲོ་ན་ད་ལྟ། སྣེ་འདི། སྣེ་གཞན་འདི། སྣེ་གཉིས་ཀ་མཉམ་དུ་མ་ཐུག་པ་བྱས། འོག་གི་སྣེ་འདི་འདི་ལ་ཡོད་པ་ཆ་བཞག་སྣེ་འདི་ཚོ། འགུལ་སྐྱོད་བྱེད་ཀྱི་རེད། དེ་ངའི་གྲོགས་པོ་ཊེཌ་བྷར་སོན་དེ་སྔོན་ང་ལ་བཤད་པ་ལྟར་རེད། ལས་རོགས་ནས་རག་པའི་བསླབ་བྱ་རེད། སྣེ་འདི་ཚོ་ད་ལྟ་ང་འདི་ལ་ཡོད་པ་འདི་ཚོ་ཚེག་ཐིག་འདིའི་སྒང་ལ་འགུལ་སྐྱོད་བྱེད་ཀྱི་ཡོད་རེད། དེ་ནས་མགྱོགས་སུ་འགྲོ་དུས་སྣེ་འདི་མང་བ་མར་མར་མར་འགྲོ་གི་རེད། རེད་བ། མར་མར་མར་མང་གི་མ་རེད་བ། དེ་ལ་ཡང་ཡ་མཚན་ཅན་ཞིག་ཡོད་པ་མི་མང་པོས་ཤེས་ཀྱི་ཡོད་མ་རེད། ཐ་ན་རང་གིས་འདིའི་སྒང་ནས་རྡོ་གཅིག་གཡུགས་ནས་ས་ལ་ཟགས། ང་ཚོ་ཚང་མས་འདི་གུག་ལམ་ཡིན་པ་ཤེས་པ་རེད། ཡིན་པ་ཡིན་ནའི། ཟླུམ་གཟུགས་ཀྱི་ཆ་ཤས་གཅིག་རེད། རེད་བ། གང་ཡིན་ཟེར་ན་འདི་ལ་ས་དེ་མེད་ན། ཁྱེད་རང་ཟླུམ་གཟུགས་ཀྱི་ལམ་ལ་འགྲོ་གི་རེད། སྣེ་འདི་འཛམ་བུ་གླིང་གི་དཀྱིལ་འདི་ཐག་རིང་བའི་སྣེ་དང་། སྣེ་གཞན་པ་འདི་འདི་ལ་ཡོང་གི་རེད། གལ་སྲིད་དེ་ལས་མགྱོགས་པ་གཡུགས་ན། རེད་བ། ཟླུམ་གཟུགས་འཁོར་ལམ་རྒྱ་ཆེ་བའི་སྒང་ལ་འགྲོ་གི་རེད། ཡང་བསྐྱར་འདི་ལ་ཡོད་པའི་སྣེ་འདི་དང་འདི་ལ་ཡོད་པའི་སྣེ་འདི་གཉིས་ཐག་ཉེ་རུ་འགྲོ་གི་རེད། སྒོར་སྒོར་ཐག་ཉེ་རུ་ཉེ་རུ་ཕྱིན་ནས་འདི་འོག་གི་སྣེ་འདི་དང་མ་ཐུག་བར་མར་མར་ཡོང་གི་རེད། ཁྱེད་རང་ལ་སྒོར་སྒོར་གྱི་དམིགས་བསལ་ཁྱད་ཆོས་ཤིག་རག་པ་རེད། འདི་བརྒལ་བའི་རྗེས་ལ་འདི་མར་མར་འོག་ལ་ཡོང་གི་རེད། དེར་བརྟེན་གུག་ལམ་འདི་འཁོར་ལམ་འཇོང་འཇོང་འདིའི་ཆ་ཤས་ཤིག་རེད། གལ་སྲིད་སྐར་ཆ་གཅིག་ལ་སྤྱི་ལེ་9ལས་མགྱོགས་པ་གཡུགས་ན། འདི་འདྲ་སེ་ཐོན་འགྲོ་གི་རེད། 10ཡིན་སྲིད་པ། ཡང་ན་11ཡིན་སྲིད་པ། 11ལ་མ་རེད། འོ་དེ་ནས་11ལ། ཏུ་ཏུ་ཏུ། འདི་ལ་མཐོང་སོང་ངས། འདི་ལ་འདི་ལ། དེ་ནས་ཕར་མགྱོགས་ལོས་ག་ཚོད་འགྲོ་གི་འདུག་11། ད་ངས་11དང་ཚེག་གཉིས་ཀྱི་མགྱོགས་ཚད་ལ་འཕངས་ན། ཞུ་ཨ། ག་ལེ་ཕེ་ཨོ། 11དང་ཚེག་གཉིས་ལ་ལོག་སླེབས་ཀྱི་མ་རེད། 11དང་ཚེག་གཉིས་ཀྱི་མགྱོགས་ཚད་ལ་ཕྱིན་པ་དེས་འཐེན་ཤུགས་ཀྱི་ནུས་པ་མེད་པ་བཟོས་རེད། དེ་གཡུག་བཞག་གི་རེད། དེ་ཐར་གྱི་རེད། ཐར་ཡག་གི་མགྱོགས་ཚད་རེད། སྐར་ཆ་གཅིག་ལ་ཀི་ལོ་མི་ཊར་11དང་ཚེག་གཉིས་ཀྱི་མགྱོགས་ཚད་ལ་ཕྱིན་ན་ཆུ་ཚོད་གཅིག་ལ་མལ་ལེ་25000རེད། ཆུ་ཚོད་གཅིག་ལ་མལ་ལེ་25000གི་མགྱོགས་ཚད་ལ་རྒྱུག་དེ་ནི་ག་ལེ་ཕེ་ཨ་ལབ་ཡ་རེད། ཡང་བསྐྱར་འཛམ་གླིང་ནང་ཡོང་མ་རེད། དེ་ཉི་མ་ལ་འཁོར་ནས་བསྡད་ཀྱི་རེད། གལ་ཏེ་ང་ཉི་མའི་ཁྱིམ་རྒྱུད་ཀྱི་མཐའ་ལ་སླེབས་ནས་ངས་དེ་ནས་རྡོ་རྐང་གཅིག་བླངས་པ་ཡིན་ན། ཝེ་འཛམ་གླིང་ངས་ཁྱེད་རང་གཤམ་དུ་ཡོད་པ་མཐོང་གི་འདུག་ངས་རྡོ་དེ་འཁྱེར་ནས་ཝེ་ད་ཡིན་ད། དེ་ནས་རྡོ་དེ། འཛམ་གླིང་ལ་མར་ལྷུང་། འཛམ་གླིང་གི་འཐེན་ཤུགས་དབང་གིས། རྡོ་དེ་མགྱོགས་ཚད་ག་ཚོད་ལ་བརྡབས་པ་རེད། མཐོ་ཤོས་ཀྱི་ཚད་གཞི་ཡོད་རེད་པས། རྡོ་དེ་ས་ལ་ཐུག་པའི་སྐབས་ལ་མགྱོགས་ཚད་ཀྱི་ཚད་གཞི་མཐོ་ཤོས་ག་རེ་ཡིན་ནམ། དགེ་རྒན་ལ་དམིགས་བསལ་ཁེ་བཟང་ཞིག་ག་རེ་ཡོད་རེད་ལབ་པ་ཡིན་ན། ལོ་རེ་ནས་ལོ་རེ་ང་རང་གི་གཞི་རྩའི་དངོས་ཁམས་རིག་པ་དང་འབྲེལ་བའི་ཤེས་ཚད་གོང་མཐོར་འགྲོ་གི་འདུག་གལ་ཏེ་ལོ་ཤས་གོང་དྲི་བ་དེ་ང་ལ་དྲིས་ཡོད་ཚེ་ངས་འོད་ཀྱི་མགྱོགས་ཚད་དང་མཚུངས་པ་འགྲོ་གི་རེད་ལན་བརྒྱབ་ཡོད་སྲིད་པ་རེད། ངས་ག་རེའི་སྐོར་ལ་ལབ་ཀྱི་ཡོད་པ་ཧ་གོ་གི་ཡོད་མ་རེད། གང་ཡིན་ཟེར་ན་ལན་དེ་ནི་འོད་ཀྱི་མགྱོགས་ཚད་ལས་ཉམས་བཟང་བ་ཞིག་རེད། ཁྱེད་རང་ཚོ་བརྡ་ཞིག་སྟོན་དགོས། ཁྱེད་རང་ཐོག་བརྩེགས་ཤིག་སྒང་ལ་ཡོད་ན། དེ་ནས་ངས་ཁྱེད་རང་ཕྱོགས་ལ་རྡོ་ཞིག་གང་མགྱོགས་མགྱོགས་གཡུགས་པ་ཡིན་ན་ང་ནམ་མཁའི་དབྱིངས་ནས་བྲོས་ཐར་འདོད་ཡོད་པ་ཆ་བཞག་ཁྱེད་རང་རྩེ་ལ་ཡོད་རེད་བ། ནམ་མཁའ་དེ་ནས་ཐར་ཡག་ལ་ངས་མགྱོགས་ཚད་དཔེར་ན་ཆ་བཞག་ན་སྐར་ཆ་གཅིག་ལ་མི་ཊར་11དང་ཚེག་གཉིས་ཀྱི་མགྱོགས་ཚད་ལ། དེ་ནས། ཁྱེད་རང་གི་ཉེ་འགྲམ་དུ་སླེབས་པའི་སྐབས་ལ་དེ་འཇུས། དེ་ཡ་གིའི་སྒང་ལ་སླེབས་ཡག་གི་ཆེད་དུ་མགྱོགས་ཚད་ད་ག་ཙམ་གཡུག་གི་རེད། གལ་སྲིད་ངས་དྲི་བ་ཞིག་དྲིས་པ་ཡིན་ན་ལན་ལས་སླ་པོ་རེད། དཔེར་ན་ངས་ཡར་ཕྱིན་ནས་རྡོ་དེ་ལེན་ནས་མར་གཡུགས་པ་ཡིན་ན། ད་ཁྱེད་རང་བཟུང་དང་གྲོགས་པོ། ག་ཚོད་མགྱོགས་པོ་འགྲོ་གི་ཡོད་རེད། ངས་རྡོ་དེ་འཇུས་པའི་སྐབས་ལ་ཡ། གཅིག་པ། རེད་བ། ད་ང་ལ་དྲི་བ་ཞིག་ཡོད། དྲི་བ་དང་པོ་དེ། རང་སྐར་མ་ཤིང་རྒྱལ་གྱི་རྒྱབ་ལ་ཡོད་པ་བྱས། ཝེ། འཛམ་གླིང་ཁྱེད་རང་བདེ་པོ་ཡིན་པས། རྡོ་གཅིག་ཁྱེར་ནས་མར་གློད། འཐེན་ཤུགས་དབང་གིས་དེ་མར་ལྷུང་། སྐབས་དེར་ཉི་མ་མེད་པ་བྱས། འཛམ་གླིང་གི་འཐེན་ཤུགས་གཅིག་པོས། ངའི་བསམ་པར་ཁྱེད་རང་འཁྲིས་ལ་སྡོད་མཁན་མི་གང་རུང་ཞིག་གིས་རྡོ་དེ་འཛམ་གླིང་ས་ཐོག་ཏུ་ལྷུང་སྐབས་མགྱོགས་ཚད་ག་ཚོད་ཡིན་མིན་ཤེས་ཀྱི་རེད། ཉུང་མཐའ་ལས་མཐོ་བ་དེ། ལྟོས་དང་། དེ་འཛམ་བུ་གླིང་ནང་མར་ལྷུང་སྐབས་མགྱོགས་ཚད་མཐོ་ཤོས་དེ་ག་རེ་རེད། ལན་དེ་ག་རེ་རེད། སྐར་ཆ་གཅིག་ལ་སྤྱི་ལེ་11དང་ཚེག་གཉིས་ཏག་ཏག་རེད། འཐེན་ཤུགས་ཀྱི་ནུས་པ་ལས་ཐར་བའི་མགྱོགས་ཚད་དང་གཅིག་པ་རེད། དེ་ནས་ཡར་ཕྱི་ལ་ཐོན་པའི་མགྱོགས་ཚད་དེ་ག་རང་དང་མར་ལྷུང་བའི་མགྱོགས་ཚད་དེ་གཅིག་པ་རེད། ཁོ་དལ་རུ་གཏོང་མཁན་དང་མགྱོགས་རུ་གཏོང་མཁན་དེ་གིས་ཡིན་ད་ཡིན་ད་ཡིན་ད་ ཚང་མ་དང་འབྲེལ་བ་ཡོད་རེད། ཁྱེད་རང་ཚོ་གྲ་སྒྲིག་ཡིན་པས། ཐབས་ཤུགས་རིག་པ་དང་འབྲེལ་བའི་དྲི་བ་གཅིག་ཡོད། མྱུར་བྲིས་དཔེ་མཚོན་ཆུང་ཆུང་ཞིག་ཡོད། འདི་ལ་ལྟོས་ཨ་གྲོགས་པོ་ཚོ། འདི་ལ་འཁོར་སྐར་ཞིག་འཛམ་བུ་གླིང་གི་འཁོར་ལམ་གུང་མོ་ལ་སྐོར་ར་བརྒྱབ། ངས་ཁྱེད་རང་ཚོ་དྲི་བ་ཁ་ཤས་ཤིག་དྲི་གི་ཡིན་ད། ལན་རྒྱག་ཐུབ་ཀྱི་ཡོད་མེད་ལྟ་གི་ཡིན་ད། གནས་ག་རེ་ལ་ABCD འདིའི་ནང་ནས་འཐེན་ཤུགས་ཀྱི་ནུས་པ་ཆེ་ཤོས་དེ་འཁོར་སྐར་འདིའི་ག་གི་སྒང་སླེབས་ཀྱི་རེད། འདི་ལ། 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 ཡང་ན་འདི། ཤོག་གུའི་སྒང་ལ་མར་བྲིས་ཨ། A། B། C ཡང་ན་D། ཡང་ན་ཁྱེད་རང་གི་བསམ་པར་འཁོར་སྐར་འདིའི་སྒང་གི་འཐེན་ཤུགས་ཀྱི་ནུས་པ་ཚང་མ་གཅིག་པ་རེད་བསམ་གྱི་འདུག་གས། དེ་འདྲ་ཡིན་ན་E བྲིས་ཨ། གཅིག་པ་གཅིག་པ་རེད་བ། མི་སུ་གཅིག་གིས་དེའི་ཆེད་དུ་E བྲིས་ཐུབ་ཀྱི་མ་རེད། དོན་དངོས་ཐོག་ང་ཚོས་འདི་ལ་ག་རེ་བྲིས་དགོས་རེད། A། གང་ཡིན་ཟེར་ན་འཁྲིས་ལ་ཡོད། འོ་རེད་བ། འགྲིག་སོང་། ཨང་ཀི་གཉིས་པ། འཁོར་ལམ་འདིའི་གནས་ག་བ་ལ། འཁོར་སྐར་དེ་ལ་ཡ་མགྱོགས་ཚད་མཐོ་ཤོས་དེ་རག་གི་ཡོད་རེད། A། B། C། D། ཡང་ན་ཕྱོགས་ཚང་མ་གཅིག་པ་E། ཟླུམ་གཟུགས་ཅན་ཞིག་དྲི་བ་ཨང་གསུམ་པ། འཁོར་སྐར་འདི་འཁོར་ལམ་གྱི་མཚམས་ག་བར་སླེབས་པའི་སྐབས་ལ་ཡ། མྱུར་ཚད་མཐོ་ཤོས། མྱུར་ཚད་ལབ་ན་དེ་ག་ཚོད་དེ་ག་ཚོད་ཕལ་ཆེར་དེ་འདྲ་ཡིན་གྱི་རེད། དྲི་བ་བཞི་པ། འཁོར་ལམ་དེའི་མཚམས་ག་བར་སླེབས་པའི་སྐབས་ལ་ཡ། འཁོར་སྐར་དེ་ལ་ཡ། ནུས་ཤུགས་ཆེ་ཤོས་དེ་ཡོད་རེད། A། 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 མི་ག་ཚོད་ཀྱིས་གཅིག་བྱས་ན་རྒྱུག་ཚད་ཉུང་ཤོས་དེ་ཡིན་གྱི་རེད། ཨོ་ཡིན་ད། ནུས་ཤུགས་ཆེ་ཤོས་དེ་ག་བར་འདུག A། ག་བ་རེད། འོ་A། A རེད་བ། ངའི་མྱུར་ཚད་མགྱོགས་ཤོས་འདི་ཚོ་འདི་ཚོ་འདི་ཚོ་ཚང་མ་A། ང་ཚང་མ་A ལ་དགའ་བོ་ཡོད་ར། དྲི་བ་ལྔ་པ། མཚམས་ག་བར་སླེབས་པའི་སྐབས་ལ་ཡ་འཁོར་སྐར་དེའི་འགུལ་ཚད་མཐོ་ཤོས་རེད། A། མི་ག་ཚོད་ཀྱིས་ག་ལེར་འགྲོ་དུས་འཁོར་སྐར་དེའི་འགུལ་ཚད་མཐོ་ཤོས་རེད་ལབ། ཡིན་ད་སུ་གང་ལབ་ཀྱི་མ། མཚམས་ག་བར་སླེབས་པའི་སྐབས་ལ་ཡ་འཁོར་སྐར་དེར་གནས་སྡོད་ཀྱི་ནུས་པ་མཐོ་ཤོས་དེ་ཡོད་རེད། འཐེན་ཤུགས་ཀྱི་གནས་སྡོད་ཀྱི་ནུས་པ་A ལ་ཡོད་རེད། ཡང་ན་མཚམས་གཞན་ཞིག་ལ་ཡོད་རེད། C། C རེད་བ། རེད་བ། ནམ་མཁའི་མཚམས་གང་དུ་སླེབས་སྐབས་འཁོར་སྐར་དེར་ཁྱོན་བསྡོམས་པའི་ནུས་པ་ཆེ་ཤོས་དེ་ག་བར་ཡོད་རེད། དེ་གནས་སྡོད་ཀྱི་ནུས་པ་དང་འགུལ་ནུས་གཉིས་བསྡོམས་པ་དེ་རེད། A། ག་བ་ལ་བེད་སྤྱོད་བཏང་གི་རེད། A། མཚམས་ག་བར་སླེབས་པའི་སྐབས་ལ་ཡ་འཁོར་སྐར་དེའི་མྱུར་ནུས་ཚད་མཐོ་ཤོས་དེ་ག་བར་ཡོད་རེད། གཅིག་བྱས་ན་བསམ་བློ་བཏང་ཡག་ལ་མཉམ་བྱའི་རྩིས་ཐབས་དེ་བེད་སྤྱོད་བཏང་ནས། གཅིག་བྱས་ན་དེ་ལ་མང་ཤོས་རག་གི་རེད། A ཚིག་དེ་ལ། ང་ཚོས་ཧ་གོ་གི་རེད་པས། ཁྱེད་རང་ཚོས་དྲི་བ་འདི་ཚོ་བཀླགས་ཤེས་ས་རེད་པས། གལ་སྲིད་ཐུབ་ན་ཐབས་ཤུགས་རིག་པ་ཧ་གོ་གི་རེད། དྲི་བ་ཁག་ཤོས་དེ་བཏང་གི་ཡིན། མཚམས་ག་བར་སླེབས་པའི་སྐབས་ལ་ཡང་འཁོར་སྐར་དེའི་ཟུར་ཁུག་གི་འགུལ་ཚད་མཐོ་ཤོས་དེ་ཡོད་རེད། དེ་འཁོར་སྐར་དེའི་ལྗིད་ཚད་དང་མགྱོགས་ཚད་དང་དེ་བཞིན་འཛམ་གླིང་ནས་དེའི་ཚངས་ཐིག་གི་བར་བཅས། མཚམས་ག་བར་སླེབས་སྐབས་མཐོ་ཤོས་རེད། A། B། C། D ཡང་ན་E། དེ་ལ་བསམ་བློ་ཐོངས་དང་། གང་ཡིན་ཟེར་ན། དེ་དངོས་ཁམས་ཚན་རིག་རེད། རྗེས་སུ་མཇལ་ཡོང་།